གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་གུས་མོའི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། གློག་བརྙན་འཁྲབ་སྟོན་པ་རེད། ད་ག་ནང་བཞིན་དགོད་བྲོའི་གཏམ་གླེང་བ་མང་པོ་ཡོད་པའི་ནང་ལོགས་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ཡོངས་གྲགས་ཆེ་ཤོས་ལ་ཡ་པ་ཚེ་རིང་ཞུས་པ་ནང་བཞིན་བྱས། ད་ད་རེས་གུས་མོའི་ལེ་ཚན་ནང་ལོགས་ལ་ཡ་པ་ཚེ་རིང་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། པ་ཚེ་རིང་པ་ཚེ་རིང་ཁོར་ཉེ་མ་དེ་ཉེ་མ་དེ་ཡ་ལང་། དགོང་དག་ཉལ་ཡ་ཁྱོད་ལ་མེད། ཞོགས་ཀས་ལངས་ཡ་ཁྱོད་ལ་མེད། ཡ་ལང་ཁྲུས་རྒྱབ་ཁ་འདོན་བྱས་མི་ཚེ་སྟོང་ཟད་མ་བཏང་རོགས། ལྷན་རྒྱས་ནས་སྔར་བཞིན་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ལགས་འོང་པཱ་ལགས། ད་ཐོག་མ་དེ་པཱ་ལགས་འཚམས་འདྲི་ཞུ་བ་དང་སྦྲགས། པཱ་ལགས་ད་སྤྱིར་བཏང་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས་ཞེ་པོ་ཆགས་བསྡད་ཡོད་རེད་ད། དེ་ཡིན་པ་ཡིན་ནའི་ལས་ད་པཱ་ལགས་ཀྱིས་ང་ཚོ་ཡ་ཐོག་མ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ད་ངོ་སྤྲོད་ཞུས་ན། ད་སྐྱེ་ཡ་ནི་ཕལ་ཆེར་བོད་སྐྱེས་རོ། མིག་གདངས་དུས་ནི་རྒྱ་གར་སླེབས་ཚར་ཤག་འདི་ནི་རྒྱ་གར་སློབ་གྲྭ་བསྡད། སློབ་གྲྭ་ལ་རྒྱུགས་མ་འཕྲོད་རང་བསྡད་ནི་གང་ཅི་ལོ་ཕལ་ཆེར་ད་10་20་བར་དུ་སློབ་གྲྭ་འདུག་བསྡད། དེ་ནས་སློབ་གྲྭ་ཁུངས་མ་ཆོད། ཨ་ནི་མར་ཕར་ཚུར་བྱས་ནས་ལས་ཀ་ར་ཙག་གི་ཙིག་ར་བྱས། ཚོང་ར་ཙག་གི་ཙིག་ར་དེ་འདྲས་བྱས་རོ། དེ་འདྲས་བྱས་པའི་སྒང་སློབ་གྲྭའི་སྐབས་ལ་ཅིག་གློག་བརྙན་ར་བ་དེ་འདྲས་འཁྲབ་མཁན་དེ་འདྲས་སླེབས་དུས་ཡང་ཅིག་སྐད་གྲགས་ར་ཁོ་རང་ཚོའི་སྐད་དང་འཁྲབ་འདི་རྒྱ་གར་གློག་བརྙན་ཕལ་ཆེར་བོད་པའི་ནང་དང་པོ་འདྲ་བོ་ཆགས་འདུག་ང་། འདི་1977ལ་གློག་བརྙན་བཟོས་རེད་བ། འོ་འདི་ཨ་ནི་གློག་བརྙན་དེ་ཡང་ཁོ་སྤུ་གུའི་གློག་བརྙན་རེད་དེ་འདྲས། དེ་འདྲས་དེ་འདྲས་ཕྱིན་ཁོ་ཅིག་ཨ་ནི་ནམ་རྒྱུན་ནི་ག་བ་འགྲོ་བས་ནི་སྤྱི་ཚོགས་ནང་དེ་འདྲས་ཞྭ་དང་ཞྭ་ལ་གོས་རེ་ཞིག་བླང་ཡ་དང་དེ་འདྲས་དེ་འདྲས་བྱས་དེ་བར་ཨ་ནི་ཐ་མ་ཐ་མ་དེ། ད་ཅིག་གི་སློབ་གྲྭ་ཁག་དེ་འདྲའི་གི་ད་སྐུ་མཁྱེན་ཅིག་སྤུ་གུ་ལ་སློབ་གསོ་དང་དྲང་ཅིག་ཅིག་བྱིན་ན་དེ་འདྲའི་དེ་འདྲའི་བྱས་ན་ཨ་ནི་དེ་ང་མི་ལེ་གི་ལེ་གང་ག་ལས་ད་ཕར་བྱས་ཚུར་བྱས་ནས་འཁྲབ་སྟོན་བས་ཞེ་པོ་ཅིག་མང་པོ་བྱས་རེད་བ། འདི་ག་ལ་ང་ཅིག་ཁོ་རང་ཚོའི་གི་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་འདྲ་བོ་ཅིག་ཕར་ཚུར་བེད་སྤྱོད་བྱས་རེད་བ་མ་གཏོགས་ང་རང་དེ་འདྲའི་མི་དངུལ་བཟོས་དེ་འདྲ་ཡང་མ་རེད། དེ་འདྲའི་བྱས་ནས་དེ་ད་ཕལ་ཆེར། དུས་སུ་ནས་མུ་མཐུད་ནས་ད་ཕྱིན་ན་ད་ལྟ་བར་དུ། འོ་དེ་འདྲའི་བར་དུ་ཡང་སོ་སོ་གི་དབྱིངས་གཙོ་བོ་དེ་ནི་དཔེ་ཆ་ཀློག་ཡ་དང་ནང་ཆོས་དང་དེ་འདྲའི་མཚན་ཉིད་ཀྱི་དེ་ཚོའི་དེབ་དེ་འདྲའི་ལ་དོ་སྣང་བྱས་ནས་དེ་འདྲའི་དེ་འདྲའི་བྱེད་དུས་ཅིག་སྤྱི་ཚོགས་ནང་ལ་ཅིག་དོན་འཁྱོལ་ཡོང་མ་རེད་དེ་ཡིན་ནའི་ཅིག་མི་ཚང་མས་རེ་བ་བརྒྱབ་ནས་དེ་ཁག་པོ་རེ་ཞུ་འདུག་ང་སྤྱི་ཚོགས་ནང་ལ་ཅིག་འཕག་འཚག་རྒྱག་མདུན་ཐོན་བྱེད་ཡ་དེ་ཡོད་མ་རེད། ཡིན་ནའི་ཁོ་གཤིས་ཀ་ལ་ཁོ་དགོད་གཏམ་གྱི་ཅིག་ཡོད་རེད་བ། ད་ཁོ་སྐྱེས་སྟོབས་རེད་དོ་དེ་ལ་སྐྱེས་སྟོབས་ཡིན་དུས་དེ་འདྲས་དེ་འདྲས་བྱས་ནས་འདུག་ཕྱིན་ད་འདི་བར་དུ་ང་རང་གི་ཅིག་འཁྲབ་སྟོན་ར་བོ་བྱེད་ཀྱི་བྱེད་ཀྱི་བར་དུ་ལ་ནི་ཅིག་བཟང་སྤྱོད་ཀྱི་བསླབ་བྱ་དེ་འདྲས་སྤེལ་ཡ་ལ་ད་ཐབས་ཤེས་ག་རེ་ཡོད་ནའི་ད་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་གཙོ་བོ་དེ་སོ་སོའི་གི་བསླབ་བྱ་དེ་ཚོའི་བར་དུ་ལ་སོ་སོའི་རིག་གཞུང་གི་ཡོན་ཏན་དེ་ཚོ་བྱས། ཡང་རིག་གཞུང་ལ་སྐྱོན་ཡོད་པ་དེ་ཕར་གསལ་པོ་བཟོས། ང་ཚོ་རང་ཡིན་ཟེར་ན་ཡང་ཁོ་སྙིང་རྗེ་མོ་འདུག་བྱས་ཙང་ཁོ་སྡུག་ག་དེ་སྡུག་ག་རང་རེད་ལ་ཡག་ག་དེ་ང་ཚོ་ཡག་ག་དེ་འདྲས་འདུག་ཨ་ཟེར་ནས་ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ཕྱིན་ད་འདུག་ཕྱིན་ད། ཐ་མ་ད་ད་ལྟ་འདུག་ཕྱིན་ནས་ད་ནང་བསྡད་བསྡད་བ། ད་ལས་ཀ་བྱེད་ཡོད་མ་ད་ཕར་ཚུར་སྐད་བཏང་ནས་འདི་འདྲའི་དྲི་བ་བཏང་མཁན་དེ་རིགས་ཨུ་ཚུགས་ཚ་ལོས་རེད། ད་ཨུ་ཚུགས་ཚ་བོ་ཡོད་ན་ཡང་ང་ཤོར་རེད། ཡང་སློབ་གྲྭ་དེ་ནི་ང་ནང་བཞིན་དེ་འདྲས། སློབ་གྲྭའི་གི་དེ་འདྲས་ཡང་དགེ་རྒན་སློབ་སྤྱི་དེ་འདྲས་ཡང་སྤུ་གུ་ལ་ཞེན་ཁོག་ཞེ་པོ་ཡོད་དུས་ཨུ་ཚུགས་ཀྱང་ད་ཁྱེད་རང་ད་བྱེད་འདོད་མེད་ནས་ནི་སྤུ་གུ་དེ་ཚོ་ལ་དངོས་གནས་སློབ་གསོ་དང་ལེགས་ཆ་དང་དེ་འདྲས་ཡག་པོ་ཡོད་རེད། བཟང་སྤྱོད་སྤེལ་ཡ་དང་ད་ག་རེ་ཡིན་ནའི་དེ་བྱེད་དུས་ཨ་ནི་མེད་ལ་མ་གཏོགས་ད་དེ་འདྲས་དེ་འདྲས་བྱས་ནས་འདུག་ད་ད་འདུག་འགྲོ་ད་ལྟ་བར་ད་ད་རོབ་ཙམ་བྱས་ན་དེ་འདྲས་རེད་ད། ལགས་འོང་པཱ་ལགས། ད་དེ་ནས་པཱ་ལགས་ཀྱིས་ད་ད་ལྟ་དགོད་བྲོའི་གཏམ་གླེང་ཡིན་པ་ནས་རེད། ད་ལྟ་གོང་དུ་པཱ་ལགས་ཀྱིས་ད་གློག་བརྙན་དང་ད་ཕལ་ཆེར་བོད་པའི་ནང་དང་ཤོས་ཡིན་གྱི་རེད་ཟེར་ཏེ་1970ནང་དུ་བ་ཡིན་པ་ 77རེད། ཨོ། 77། ད་ང་ཚོ་ཞིག་ད་སྐྱིད་རྒྱུ་རེད་ཤག་དེ་ཡིན་དུས་ད་པཱ་ལགས་འདྲ་བོ་ཡིན་པས་ན་དངོས་གནས་གློག་བརྙན་འཁྲབ་སྟོན་རེད། ད་ག་ནང་བཞིན་ཅིག་དགོད་བྲོའི་གཏམ་གླེང་སྒང་ལ་དངོས་གནས་ད་ཞེ་པོ་ཅིག་ཉམས་མྱོང་ཡོད་མཁན། ད་ས་ཆ་ག་ས་ག་ལ་ཕེབས་རེད། འདི་སྡིངས་ཆ་ག་ས་ག་ལ་ཕེབས་དུས་ཉམས་མྱོང་ཞེ་པོ་ཡོད་རེད། ད་ཡིན་ནའི་པཱ་ལགས་ཀྱིས་ཐོག་མར་པཱ་ལགས་ཁྱེད་རང་གིས་ད་དེ་འདྲས་ཅིག་ངས་ལྟད་མོ་འཁྲབ་དགོས་བསམ་ཡ་དང་ཡང་ན་དགོད་བྲོའི་གཏམ་གླེང་བྱེད་དགོས་བསམ་ཡ་དམིགས་ཡུལ་ག་འདྲས་འདྲ་བོ་ཅིག་གཟིགས་རྗེས་པཱ་ལགས་ཀྱིས་འདུག་སེ་མར་མི་མང་མདུན་ལ་ཡ་དགོད་བྲོའི་གཏམ་གླེང་གནང་ཡ་དེ་གནང་ཡོད། ད་ང་ལ་དེ་དང་པོ་ནས་ཁོ་ཆུང་ཆུང་ཁོ་ནས་ཕལ་ཆེར་ལོ་དྲུག་བདུན་དུ་བ་ནས་ང་ད་ དེ་འདྲའི་གཞས་དེ་འདྲའི་འཁྲབ་དུས་སློབ་གྲྭ་གི་བདམས་འདུག་རེད་པ། ཨ་ནི་ཅིག་གཏམ་རྒྱུད་ནས་ང་བདམས་འདུག་ར། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་རྗེས་ལ་འདི་འདྲས་དམིགས་ཡུལ་ཡོད་མ་འཁྲབ། དེ་ནས་སློབ་གྲྭ་བཞག་པའི་རྗེས་ལ་ཨ་ནི་ང་དེ་འདྲས་མི་དེ་འདྲས་ཀྱིས་ད་ཕར་ཤོག་ཚུར་ཤོག་ལབ་ན་ཁ་ཤས་ཀྱིས་གཏམ་རྒྱུད་རྩོམ་ལ་གཏམ་རྒྱུད་རྩོམ་བྲིས་ཡ་སོགས་དེ་འདྲས་དེ་འདྲས་བྱས་ནས་ང་རང་གི་འདོད་པ་ལ་དེ་འདྲས་འདོད་པ་ཡོད་མ་རེད། བྱེད་འདོད་ཅིག་ཡང་ང་རང་ད་ག་སེ་སྣང་བ་སྐྱིད་སྐྱིད་བྱས་ནས་མི་དེ་འདྲས་བྱེད་ལབ་དུས་བྱས། ཨ་ནི་དེ་ཁོ་སྐད་གྲགས་རུ་ཆགས་ཕྱིན་རེད་མ་གཏོགས་ཅིག་ང་རང་གི་ཐོག་མ་བྱས་དེ་མ་ད་གཙོ་བོ་དེ་ད་འདི་ནང་རེད། 2000་ལོ་དུ་བ་དེ་ནས་ཨ་ནི་ཁོ་ཡོངས་ཁྱབ་དེ་དུས་ད་དྲ་རྒྱ་དང་དེ་འདྲ་ག་ལེ་ག་ལེ་གོ་ར། ཨ་ནི་དེ་འདྲ་ཅིག་སྐད་གྲགས་བྱེད་དུས་ནི་ཁོ་ཅིག་ཅིག་གི་ཧ་གོ་དུས་མིན་ད་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ཨ་ནི་ཚང་མ་རྒྱུགས་ཡོང་ནས་ནི་ང་པ་ཚེ་རིང་ཐེབས་ཆག་དེ་པ་སངས་ལགས་ལ་ནི་ཨ་ནི་ཡར་ཕེབས་རོགས་མར་ཕེབས་རོགས་ནི་མི་སླེབས་དགུ་སླེབས་གང་ག་སླེབས་སོང་ད། ད་དེ་ནས་ད་པཱ་ལགས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་པཱ་ལགས་ངས་ད་ལྟ་གོང་དུ་ལབ་པ་ནང་བཞིན་ད་པཱ་ལགས་འགྲོ་ཡིན་ན་གློག་བརྙན་འཁྲབ་སྟོན་གནང་ཡོད་ལ་ནི་ད་དགོད་བྲོའི་གཏམ་ལས་ད་པཱ་ལགས་ནས་སྡིངས་ཆ་མང་པོ་སྒང་ལ་ཕེབས་ཚར་བ་རེད། ད་དེ་འདྲའི་མང་པོ་ཕེབས་དུས་པཱ་ལགས་མཚམས་མཚམས་ང་རང་ཚོ་མིའི་མི་ཚེ་སྐྱིད་གསུམ་སྡུག་གསུམ་རེད་ལབ་པ་ནང་བཞིན་མཚམས་མཚམས་པཱ་ལགས་ལས་ཅིག་འཁྲབ་སྟོན་དེ་བྱེད་པའི་གི་སྐབས་སུ་ལ་ཡིན་པའི་ནས་ལས་ཅིག་ནམ་ཞག་རྒྱུན་ལྡན་ནས་ཡིན་དང་ཡིན་ང་རང་ཚང་མ་ལོ་མི་ཡིན་ཙང་མི་སྐྱིད་པོ་སྡུག་པོ་ག་རེ་ནས་ཡོང་གི་རེད། ཡིན་ནའི་འཁྲབ་སྟོན་བྱེད་པའི་སྐབས་སུ་ཡིན་པའི་ནས་ལས་མཚམས་མཚམས་སོ་སོ་རང་ཉིད་སྒེར་གྱི་དོན་དག་འདྲ་རྐྱེན་བྱས་བྱས་སྐྱིད་པོ་མེད་པའི་གནས་སྐབས་སྐབས་སུ་ལ་ད་ཡིན་མིན་ནས་སོ་སོ་སྡིངས་ཆ་དེའི་སྒང་སླེབས་དུས་ཙམ་པ་ལ་ཡང་མི་གཞན་པ་ལ་ཡ་ང་སྐྱིད་པོ་མི་འདུག་ཟེར་ལབ་བྱས་བསྡད་པ་མིན་པ་བྱས་བྱས་ཡང་མི་གཞན་པ་ལ་ཡ་རྣམ་འགྱུར་དགོད་ཚ་ཚ་དེ་སྟོན་བྱས་མི་ཚང་མ་སྐྱིད་པོ་བཟོ་དགོས་དུས་དེ་ལ་ཡ་དཀའ་ངལ་དེ་གདོང་ལེན་གནང་བྱས་ཡང་མི་དེ་ཚོ་མུ་མཐུད་ནས་སྐྱིད་པོ་བཟོ་ཐུབ་ཡ་ག་འདྲ་བྱེད་དགོས་འདུག་ཞུ། འོ་ད་དེ་དཀའ་ངལ་དེ་ང་ཚོ་ཁྱོན་ནས་ཡོད་མ་རེད། གང་ཟེར་ན་ང་ཚོ་སྒྱུ་རྩལ་བ་ཟེར་ན། ང་ཚོའི་དེང་སང་སྒྱུ་རྩལ་བ་ཟེར་དུས་གཞས་བཏང་ཚེ་ཚང་མ་སྒྱུ་རྩལ་བ་དང་། ཅིག་ཅ་ལག་དེ་འདྲའི་འཕྲུལ་ཆས་དེ་འདྲའི་བཟོ་གི་ཡོད་ནའི་རེད། ཁོ་སྒྱུ་རྩལ་བ་ཚོ་ཁོ་དམིགས་བསལ་གྱི་ཁོ་རང་ལ་ཁྱད་ཆོས་གཅིག་ཡོད་ན་སྒྱུ་རྩལ་བ་ཟེར་གོ་ར། སྒྱུ་རྩལ་བ་དེ་ཆབ་སྲིད་དང་ཚོང་སྒང་འགྲོ་ཚར་ན་ནི་སྒྱུ་རྩལ་ནས་བུད་པ་རེད། སྒྱུ་རྩལ་བ་གི་དངུལ་ཟེར་ནའི་དེ་ཕོགས་ཟེར་ནའི་རྔན་པ་གླ་ཆ་ཟེར་ནའི་རེད། ཡོད་ནའི་མེད་ནའི་དེ་ཁོ་རང་སྒྱུ་རྩལ་དེ་ལ་དབྱིངས་ཀྱི་རོལ་བསྡད་དེ་རེད། ད་དཔེར་ན་ང་གཅིག་ལ་སྐད་བཏང་ན་འཁྲབ་སྟོན་བྱེད་དགོས་རེད་གཅིག་གཅིག་ཟེར་ན། ལམ་སང་སེམས་པའི་གཏིང་ནས་ད་གཅིག་ཁོ་སྒྱུ་རྩལ་བ་ཡིན་དུས་འཕག་འཚག་རྒྱག་ཡ་དང་གཅིག་བྱེད་ཡ་ལ་དགའ་པོ་ཡོད་རེད་བ། ད་དེ་གོ་སྐབས་འདི་ད་ཅིག་རག་སོང་ཨ། ད་ཡིན་ནའི་ད་ག་རེ་བྱེད་དགོས་ན་ད། ད་ཅིག་དགོད་ལངས་ཡ་ག་རེ་བྱེད་དགོས་ན་དེ་དཀའ་ངལ་རེད། ད་རྩ་བ་རྩ་བ་ཁ་ཐུག་ཁ་ཐུག་རྩོམ་དགོས་རེད་བ། འདི་དཀའ་ལས་ཅིག་འདུག་མ་འདུག་རེད་བ། གཞན་ཁོ་ཟློས་གར་འཁྲབ་མཁན་རེད་བྱས་ན་རྩོམ་མཁན་ཅིག་གིས་རྩོམ་བྲིས་མཁན་ཅིག་གིས་བྲིས་བཏང་བཞག་བཞག་རེད་བ། ཁོ་ཡོད་མ་ད་དེ་ཨ་ལས། འདི་ང་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན་ངའི་གི་གཤིས་ཀ་དེ་འོ་ད་དགོད་བྲོ་ཡ་ག་རེ་ཡིན་པ་དེ་མི་གིས་ཁྱོན་ནས་གད་མོ་ཤོར་གི་མི་འདུག་ད་ང་ཁྱོན་མི་གིས་ཁྱོན་ནས་བྱབ་ཁྱོན་ནས་མེད་ཀྱོག་དེ་འདྲའི་གནས་ཚུལ་དེ་འདྲའི་མང་པོ་འདུག་ང་མཐོང་ནས་གད་མོ་ཤོར་དེ་ངས་ཟེར་དེ། ད་དེ་ངས་གི་ཨ་ནི་འཁྲབ་ག་འགྲོ་དུས་ཙམ་པ། ཨོ་ཡ་ད་ཁྱོན་ནས་ཉི་མ་ཐེངས་མ་གཅིག་ག་ཅིག་ར་ང་ཅན་དི་གར་སློབ་ཕྲུག་དུས་ང་ཁོ་ཅིག་ཁོ་ཚོར་འཁྲབ་སྟོན་བྱེད་ས། ད་ང་ག་རེ་ཆགས་དགོས་ན་བསམ་སོང་ད། ཨ་ནི་ནམ་རྒྱུན་ནས་རྩེད་མོ་རྩེ་ནས་ང་རང་རྟེན་གཞི་རང་བསླངས་བསྡད་དུས་ཀྱི་བར་ད་དྲན་པ་ལ་ག་རེ་ཡོད་དེ་ཐོ་བྱས་ཅམ་ཁ། ཡག་སེ་གས་མི་འདུག་ད་ཆོ་མེད་རྒྱུ་རྐྱང་རྐྱང་རེད་བཞག་ཨ་ནི་ངས་ཀྱི་གཉིས་ར་གཉིས། ད་དཔེ་ཐབས་འུ་ཐུག་ན་ངས་དེ་བླུག་ག་བསམ། ང་རང་གི་ཁ་ཡག་རི་ཡག་ཟེ་གང་གང་ལ་བཞག་སྡུག་ཤོས་གཉིས་དེ་རྐུབ་ལ་བཞག་ནས་ཨ་ནི་ཆུ་ཚོད་1་ཅིག་ངས་འཁྲབ་སྟོན་བྱས་ར་བ། འོ་དེ་དུས་ཙམ་པ། རྗེས་མ་བྱེད་དུས་ཙམ་པ། དེ་ཡག་རི་ཡག་ཟེ་ཚང་མ་མི་གིས་དགའ་བོ་བྱེད་མ་ཐུབ། སྡུག་རི་སྡུག་ཙེ་གཉིས་དེ་གཅིག་སྐད་གྲགས་ཆོད་སོང་། ང་སྐད་གྲགས་ཆོད་སྡུག་ཅག་སྡུག་རི་སྡུག་ཙེ་གཉིས་དེ་རེད། གཅིག་དེ་ཀ་ཁ་ཟེར་དེ་རེད། གཟུགས་པོ་གི་ཀ་ཁ་འཁྲབ་པའི་ཆེད་དུ་བ། ལའོ། གཅིག་སྐད་གྲགས་ཆོད་ཤག་དེ་ཨ་ནི་ང་རྗེས་ལ་དེ་ཨ་ནི་དེ་དགའ་བོ་ཡོད་པ་ངས་གཞི་ནས་ཧ་གོ། གཅིག་དེ་ང་ཚོའི་བོད་ཀྱི་བུ་མོ་ཡག་པ་བྱུང་བྱུང་བྱས་ཆེད་དུ་བ། ལའོ། དེ་ནང་ལ་ངས་དངོས་གནས་བྱས་ན་བསྟོད་ར་ཡོད་རེད། ཡིན་ཁོ་ཚོས་ཀྱི་གཞས་དེ་མགོ་གཏུབ་རྐུབ་གཏུབ་དཀྱིལ་ནས་བཤད་ན་ཨ་ནི་ཡག་པ་བྱུང་བྱུང་ལབ་ན་ཨ་ནི་སྨད་ར་བཟོ་གྲུབ་བཟོས་བཞག་ད། ཞེས་དངོས་གནས་བྱས་ན་ངས་ཀྱི་འདི་བར་དུ་ལ་ཁྱེད་ང་ཚོའི་རྒྱགས་པ་ཆུང་ཆུང་གི་ཡོན་ཏན། ཨ་ནི་སྐམ་པོ་ཡ་རབས་པོ་ཡིན་ན་ཡོན་ཏན་དེ་དེ་ཁོ་ཚོས་ཀྱི་ཆ་ཚང་མེད་པ་བྱས། ཨ་ནི་གདངས་ར་ཞིག་སྙན་པོ་བཟོས་ནས་ཨ་ནི་བོད་པའི་བུ་མོ་ལ་སྨད་ལས་ཨེ་འདྲ་རེད། ད་ཁ་ཆེ་བ་དེ་གཉིས་ཡག་ཤོས་ཆགས་ཤག་བྱས་ཙང་ངས་འཁྲབ་སྟོན་པ་འདི་འདྲའི་མཚམས་མཚམས་ལ་ཁོ་རང་ཚོ་ད་གསར་པ་བྱས་ནས་ད་མི་མང་མང་པོ་གིས་ཐོན་ཡོང་དུས་ཨ་ནི་ཁ་ཤས་ད་གདོང་བལྟས་ནས་ང་ཚོས་ཧ་གོ་ད་ཉམས་མྱོང་ཡོད་ར། འདི་གསར་པ་བྱས་དངངས་ཏེ་ད་ཞེད་སྣང་འཚབ་ཀྱི་རེད་བ། ངས་ལབ་ཡོད། ཁྱེད་རང་གཞས་བཏང་མཁན་ཡིན་པ་ལབ་འོང་། འཚབ་ཀྱི་འདུག་འཚབ་ཀྱི་འདུག་ཟེར། དངངས་སྐྲག་འདུག་བ་འདུག་ཟེར། འདི་ག་རེ་བྱས་ནས་ཧ་གོ་ཟེར། ཁྱེད་རང་སྒྱུ་རྩལ་བ་གི་ཡོན་ཏན་ཚང་ཡོད་མ་རེད་ལབ་ཡོད་རེད་བ། སྒྱུ་རྩལ་བའི་ཡོན་ཏན་ཚང་སོང་ན། མ་གི་ག་རེ་བསམ་གི་འདུག་དགའ་གི་འདུག་དགའ་གི་མ་རེད་རེད་དེ་འབྲེལ་བ་བསམ་སྟངས་ཡོད་མ་རེད། ཁྱེད་རང་གིས་གང་ཡག་ཡག་དེ་བྱེད། ཨ་ནི་ཁ་ལ་ཕོག་ནས་ཕོག་སྣ་ལ་ཕོག་ནས་ཕོག་དགའ་ན་ཁེ་བཟང་མ་དགའ་ན་ཁོ་རང་རེད། ཁྱེད་རང་སྐྱིད་པོ་བཏང་རེད། ཨིན་ཇི་སྐད་ལ་མ་གཏོགས་ནི་ཨིན་ཇོ་ཡོད་ཟེར། སོ་སོ་ཚོ་སྤྲོ་པོ་བྱེད་རོ། འདི་སྤྲོ་པོ་འདི་གིས་ཨ་ནི་མི་ཕ་གི་ཁོ་རང་ཚོ་བསོད་ནམས་ཡོད་བསྡད་རྒྱུ་འདི་སྐྱིད་པོ་སྤྲོ་པོ་ཡོང་གི་རེད། ལས་ངན་པའི་སྡིག་པ་བསགས་རྒྱུ་ཁོ་རང་མ་སྐྱིད་པ་ཅིག་རྐྱེན་བྱས་ནས་བྱེད་ཀྱི་རེད། དེ་སོ་སོའི་ལས་ཀྱི་ཐག་གཅོད་རེད། ཁྱེད་རང་སྐྱིད་པོ་བཏང་ཡ་རེད། འདི་བྱེད་དགོས་རེད། འདི་ལབ་དུས་ཁ་ཤས་དེ་མ་ཐག་ལ་དངངས་སྐྲག་ལངས་འགྲོ་འདུག་སློབ་གྲྭ་བུ་དེ་འདྲ་ལས་ངན་ལ་དགོས་སློབ་སྦྱོང་བྱེད་དུས་ཙམ་པ་སློབ་སྦྱོང་ཧུར་ཐག་བག་ཆགས་མ་བྱེད་ཡ་ལ། ཨིན་ཇི་སྐད་ལ་མ་སོང་ནས་simply enjoy yourself དུ་སློབ་སྦྱོང་ལ་དབྱིངས་བྱས་སོ་སོ་སྐྱིད་པོ་བཏང་སློབ་སྦྱོང་དེ་སྐྱིད་པོ་བཏང་སོང་ན་ཨ་ནི་རང་བཞིན་གྱིས་ཁོ་བརྩོན་འགྲུས་རང་བཞིན་གྱིས་སླེབས་ཀྱི་རེད་བ། སྐྱིད་པོ་བཏང་འོ་དེ་ཟེར་བ། ཡ་ད་ང་ལ་དེ་འདྲ་གི་དཀའ་ངལ་དེ་འདྲ་ཡོད་མ་རེད། ད་ཁ་ཤས་རྩོམ་བྱེད་དགོས་ངེས་དེ་འདྲ་ཡིན་ན་ནི་དེ་རྐྱང་དཀའ་ངལ་ཡོད་མ། ཁོ་ཚོའི་རྩོམ་རེད། རྩོམ་ཡོད་དེ་མ་བྲིས་ནས་འཁྲབ་བྱ་ཡ་རེད་བ། ཨོ་དེ་ཡིན་དུས་ཙམ་པ་ཁོ་ཚོགས་པ་གཅིག་གི་རྩོམ་མཁན་གཅིག་གི་རྩོམ། ཨ་ནི་ཁོ་གཏན་འབེབས་བྱེད་མཁན་བྱེད་དུས་ཙམ་པ་ཁོ་རང་དེ་འདྲས་བྱེད་དུས་ཁོ་ཚོ་ལ་དཀའ་ངལ་ཞིག་ཡོད་མ་རེད་བ། ད་དེ་ཨོ་དེ་ང་ལ་དཀའ་ངལ་དེ་འདྲས་ཁྱོན་ནས་ཇི་འདྲ་འཕྲད་མ་མྱོང་། ད་ཡིན་ནའི་ས་ཆ་གཅིག་ལ་ཐེངས་མ་གཉིས་མུ་མཐུད་ནས་སྡོད་དུས་ཨ་ནི་ང་ལ་གསར་པ་མེད་ན་རང་འཇགས་བྱེད་དགོས་རེད་བ། འོ་དེ་དེ་སེམས་གཏིང་ནས་ད་མ་བདེ་བ་ཞིག་ད་ཁོ་གསར་པ་མ་བཟོས་ནས་ཤོར་ཚར་བ་དང་པོ་ནས། འོ་དེ་དེ་སེ་ཡིན་ནའི་ཁོ་དེ་ང་རང་གི་སེམས་ཀྱི་རྣམ་རྟོག་རང་རེད་ཤག་མ་གཏོགས། འོ་ད་མི་མ་གི་མི་མང་དགའ་མཁན་དེ་ནི་ཐེངས་མ་100ལ་ནས་ད་ག་རང་དགའ་དེ་གད་མོ་ཤོར་བསྡད་འདུག་འདི་ཡིན་དུས་ཁོ་རང་གི་སྒྱུ་རྩལ་གྱི་ཁོ་ཡོན་ཏན་ཅིག་འདུག་བ། དེ་འདྲས་སྒྱུ་རྩལ་བ་གཅིག་པོ་མ་རེད། ཁོ་ཕར་ཕྱོགས་དེའི་བསོད་ནམས་དང་ཚང་མ་འཛོམས་དགོས་ཡོད་ཟེར་བ་དེ་འདྲས་འདྲ་བོ་ཞིག་འདུག་ལགས་སོ། འདི་ནས་པཱ་ལགས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ང་ཚོ་བོད་ནང་ལ་ད་དགོད་བྲོའི་གཏམ་གླེང་ནང་ལ་ཡ་ཐུབ་བསྟན་ལགས་དང་མི་མང་ལགས་དེ་ནས་པཱ་ལགས་ཀྱིས་གོ་ཐོས་བྱུང་བར་བསམ་གྱི་འདུག་ད་དེ་ཡིན་དུས་པཱ་ལགས་ཀྱིས་ཨ་ནི་ཁོང་རང་རྣམ་པ་གིས་ད་དགོད་བྲོའི་གཏམ་གླེང་གནང་སྟངས་དང་ཅིག་ང་རང་ཚོ་དུ་བ་ལ་ད་ད་ལྟ་དགོད་བྲོ་གནང་མཁན་ད་པཱ་ལགས་ཕུད་པའི་ཡང་གཞན་པ་འདྲ་ཡོད་རེད། ཁོང་ཚོའི་བར་ཅིག་ཁྱད་པར་རོ་ག་རེ་གཟིགས་འདུག་པཱ་ལགས་ཀྱིས། ད་ད་གིན་ངས་ལབ་ནང་བཞིན་རེད་བ། ཁོང་རྣམ་པ་དེ་དངོས་གནས་བྱས་ན་སྐྱེས་སྟོབས་ཀྱི་སྒྱུ་རྩལ་བ་དེ་འདྲས་མ་རེད། སྦྱངས། ཨ་ནི་ཤེས་ཡག་གི་རྩལ་ཡོད་བྱས་དེ་འདྲས་མ་གཏོགས། ཁོ་དགོད་བྲོའི་གཏམ་གླེང་ལབ་ན། མི་དེ་གད་མ་བྱེད་ནས་ཁོ་དུ་ལངས་དེ་ནས་མི་དེ་གད་མོ་ཤོར་འགྲོ་གི་རེད། ཁོ་མཐོང་བ་དེ་གད་མོ་ཤོར་འགྲོ་གི་རེད། དེ་གི་མི་ཚང་མ་ལ་ཡོད་མ་རེད། དེ་ཕལ་ཆེར་ང་ལ་ལབ་ན་ད་འགྲིག་གི་ཡོད་ན། ང་ཁྱོད་ནས་ཁ་ཤས་ལ་ཁྱོད་དགོད་ལངས་དགོས་མ་རེད། ཁྱོད་ཡར་ལངས་བཞག་ནས་མི་གད་མོ་ཤོར་འདུག་འདི་ལབ་མཁན་དེ་ཐེངས་མང་པོ་བྱུང་ང་ལ། ཁོ་རང་གཉིས་མི་ཐུབ་བསྟན་ལགས་དང་མིག་དམར་ལགས་ང་ཚོ་སྔོན་མ་མཉམ་དུ་འཁྲབ་རེད་བ། ཕར་མཉམ་དུ་ང་ཚོ་ཚང་མ་ཐུབ་བསྟན་ལགས་བྱས་མིག་དམར་ལགས་བྱས་ཨ་ནི་སྨན་བླ་སྐྱབས་བྱས་ང་ཚོ་ལ་རྩེ་དཔེ་མཛོད་ཁང་ང་ཚོ་ཕ་གི་དེ་གདན་འདྲེན་ཞུས་འཁྲབ་དུས་ཙམ་པ་ཨ་ནི་ཁོ་རང་གཉིས་བེད་སྤྱོད་ནས་སྒམ་པོ་ཆུ་ཨིན་ཇི་གི་སི་རི་ཡས་ཡིན་ཅིག་ལབ་ཀྱི་འདུག་བ། ནའོ། སྒམ་པོ་ཁ་ཅིག་ཨེ་འདྲས་རེད་འདུག་བ། དྲག་པོ་རེད་འདུག་བ། ངེད་ཀྱི་སྨན་བླ་སྐྱབས་ནི་ང་གཉིས་གཉིས་ཅིག་སྐད་ཆ་རེ་ཞིབ་བཤད་ན་ནི་ཨ་ནི་ཁོས་གོ་གི་མི་འདུག་ག་ཚོད་ང་གཉིས་སྐད་དེ་ངས་དེ་ཁོས་གོ་གི་མི་འདུག་ཁོས་གོ་གི་མི་འདུག་ཡང་ཁོ་རང་གིས་ཅིག་བྲིས་ནས་སྤྲད་ན་ཚང་མ་གོ་ཚུགས་འདུག་ཨ་ནི་ཨེ་འདྲས་འདུག་ཁོ་རང་ཚོ་འདུག་རོ། འདི་ཁོ་ཚོ་དེ་ཁོ་རང་ཚོའི་མི་སྦྱངས་བཞག་པ་དང་ཨ་ནི་དེ་སྒང་ལ་ཉམས་སྟོན་སྟངས་དང་འདི་ཚོ་དངོས་གནས་སྦྱངས་པ་ནང་བཞིན་ད་ཞེ་པོ་ཁྱད་པར་རེད་ཤག་རོ། དེ་དུས་ང་ཁོ་གཉིས་གཉིས་ཀྱི་མིང་དེ་ངས་ཁྱོན་ནས་ངེས་ཀྱི་མེད་པ། ངས་མཉམ་དུ་བཏགས་བཞག་ཐུབ་བསྟན་མིག་དམར། ཨ་ནི་ཐུབ་བསྟན་དེ་སྔོན་ལ་སྡོད་ན་བྱས་རྒན་པ་བྱས་མིག་དམར་བྱས། དེའི་སྐབས་ལ་ཁོ་རང་ཚོ་ལོ་74རེད་ཤག་ད་ད་ལྟ་བཞུགས་ཡོད་ན་ད་ཕལ་ཆེར་94བས་འདི་འདྲའི་དུ་བ་ཞུས་ར། ཁོ་རང་གཅིག་ཕན་ཐོགས་མཉམ་དུ་བྱུང་ན་བསམ་སོང་། ཁོ་རང་ཚོ་ཡང་ཁོ་ཅིག་ག་ལ་གོ་རེ་སྒྱུ་རྩལ་དེ་འདྲའི་ལ་ཅིག་སོ་སོའི་འཁྲབ་སྟོན་དེ་ལ་ཞེན་ཁོག་ཡོད་པ་དེ་ཡང་ནི་ང་ཚོ་ལྟ་ཡང་ལྟོས་ཡ་མི་འདུག་ཁོ་རང་ཚོ་གི་སྒྱུ་རྩལ་དེ་ཨིན་ཇི་གི་ཌ་ར་མ་ལབ་ཀྱི་འདུག་བོད་པའི་གི་གཏམ་རྒྱུད་འདྲ་པོ་དེ་འོ་དེ་འདྲས་རེད། དེ་དཔེ་མ་སྲིད་ཁོ་རང་ཚོ་གོ་སྒྲིག་བྱེད་མཁན་གྱི་བྱས་དཔེ་ཚད་མཐོ་པོ་རེད་ཤག་ཡ། ཚད་མཐོ་པོ་ང་ཚོ་ད་ཟུར་ལས་ལས་མི་འདུག་ང་ཚོ་ད་ད་ག་དྲན་ཚད་ལ་གྲ་སྒྲིག་ཁྱོན་ནས་མེད་ནས་ཅིག་ཁོ་ཁྱོན་ནས་བྱས་བཞག་རྒྱུ་རེད་བ། ཁོང་ཚོ་ང་ཚོ་ད་ནི་མི་འདུག་ཨ་ནི་སྨན་བླ་སྐྱབས་ད་དམིགས་བསལ་གྱི་དཔེ་རྩོམ་འདི་ཚོ་ཅི་ད་ཧ་ཅང་གི་དཔེ་ཡག་ག་ཨ་ནི་མི་རིགས་ཀྱི་ཞེན་ཁོག་དང་ཨ་ནི་དེ་འདྲའི་དཔེ་མ་སྲིད་ཚད་མཐོ་པོ་རེད་དོ། ང་ཚོ་དེ་འདྲའི་ཐོག་བལྟས་ན་ཁོ་རིག་གཞུང་དང་དེ་འདྲའི་ཐོག་ང་ཚོ་ལྟོས་ཡ་མི་འདུག་ཁོང་ཚོ་ས་གནམ་ཐོག་ཡར་སླེབས་བསྡད་དོ། ད་ང་ཁ་བདེ་བོ་རེ་བྱེད། དྲན་རྒྱུ་ཚ་པོ་བྱེད། ཁ་ཐུག་ཁ་ཐུག་དྲན་པ་དེ་ལམ་སང་ལབ་ཐུབ། ཨེ་འདྲའི་རེ་བ་ཅིག་གི་ཁྱད་པར་རེད་བ། ཁོ་རང་ད་དཔེ་ཁྱོན་ནས་ད་ རྗེས་མ་མཉམ་དུ་ཅིག་གོ་སྐབས་བྱུང་ན་བསམ་སྟེ་ཨ་ནི་ཐུབ་བསྟན་ལགས་ཕེབས་འདུག་བ། ཁོང་གིས་དེ་ག་རེ་ཟ། ང་ཚོ་རླུང་འཕྲིན་ནང་ལ་ཉན་བསྡད་དུས་ཁོ་རང་གིས་གཡག་མགོ་རྟགས་ཅན་བྱ་གསོད་འཕྲུལ་འཁོར་ཟིན་ན་ལེགས་ཟིན་རྒྱུ་འདི་ལས་དགོས་ཟེར་བ། ང་གཡག་མགོ་རྟགས་ཅན་ཟེར་ཁ་ཐེངས་མ་མང་པོ་ཉན་ཁྱོན་ནས་གོ་མ་ཚོར་ད། བྱས་ཙང་གཡག་མགོ་གི་རྟགས་བྱེད་རྒྱུ་ཅན་གྱི་བྱ་གསོད་ཡག་གི་འཕྲུལ་འཁོར་དེ་ཉོས་ན་ཡག་པོ་ཡོད་རེད་འདི་རེད་དོ། ད་ངས་ཁྱོད་གོ་ཚོད་མ་དེ་ཉན་མ་གཡག་མགོ་རྟགས་ཅན་བྱ་གསོད་འཕྲུལ་འཁོར་ཟིན་ན་ལེགས་ཟེར། ཁོ་བྱ་བཟོ་ས་གི་དེའི་མིང་དེ་ཆགས་བསྡད་ཡོད། ངས་ཧ་གོ་མ་རེད། ད་ཁོ་རང་འདི་འདྲའི་དུ་བ་ཨ་ནི་ཁོ་རང་ཚོ་ཕ་ནི་ཕ་ཡག་པོ་ཞེ་པོ་ཤེས་འདུག་པ། འདི་ནང་བཞིན་གྱི་རྗེས་ལ་ནི་ཅུང་མང་པོ་འདུག་ད་ཕྱིས་སུ་ལྷག་པ་ལ་ཟེར་ཡ་ཁོ་རང་ཚོ། ཡིན་ནའི་ཡང་ད་ཁོ་དགོད་གཏམ་པ་ངོ་མ་ཅིག་ཡོད་རེད་བ། འདི་ཡང་ཁོ་དམིགས་བསལ་གྲ་སྒྲིག་བྱེད་འོ་མ་རེད། ཁོ་དྲན་རྒྱུ་ཟབ་པོ་ཡིན་པ་བཅས་ཨ་ནི་ཁོ་རང་ཐོན་ཡོང་དུས་ནི་མི་གད་མོ་ཤོར་ཏེ་ཡ་ཟེར་བ། ཏན་ཏན་ཅིག་ཁོ་རང་འདུག་བ། མང་ཆེ་ང་ཚོ་གི་སྦྱོང་བརྡར་བསྟན་བྱེད་བྱ་རྒྱུ་ཆེ་རུ། སྦྱོང་བརྡར་བྱེད་རྒྱུ་དེ་ཁོ་གདོང་པ་ལ་གད་མོ་ཡོད་མ་རེད་ཁོ། མི་མཐོང་སོང་ན་གད་མོ་ཤོར་མ་རེད་ཁོ། ཁོ་རང་གི་ནང་དོན་དེ་དཔེ་སྙིང་རྗེ་མོ་འདྲ་ཡོད་ན་འདི་གི་གད་མོ་ཤོར་ཡ་དེ་འདྲ་ཡོང་གི་འདུག་ཨོ་དེ་འདྲ་རེད་བ་རེད། ཕ་གི་ལ་ག་རེ་འདི་ཡོད་ར། འཁྲབ་མཁན་ཡིན་ན། དཔེར་ན་ང་ཚོ་ཕ་གི་མཉམ་དུ་ཡོད་ར་ཁོ་རང་ཚུམ་ཆ། བོད་ལ་ཕ་གིའི་ཟླ་བ་འདུག་ཐིམ་པ་དང་སོ་སོ་གཞུང་གི་གླ་ཆ་ཧྲག་ཟེར་རོ། ང་ལག་པ་སྟོང་པ་རེད་བ། ག་བ་པེ་ནས་ཕ་གདན་འདྲེན་ཞུས་ན་ལོ་སོ་ལ་ཚུར་ཕྱིན། མི་འདི་གྲོགས་པོ་གྲོགས་མོ་འདི་འདྲ་གི་ཇ་བཏུང་ཡ་ཡ་ལབ་ན་དེ་འདི་ག་ཚོད་ཁེངས་པ་འདི་ང་རྔན་པ་འདི་མ་གཏོགས་གཞན་རེ་བ་ལས་རྒྱག་གི་ཡོད་མ་རེད། གང་ཡིན་ཟེར་ན་ང་དཔེ་ཁོ་ར་དུས་རྒྱུན་ཆོག་ཤེས་དུས་རྒྱུན་ཆོག་ཤེས་སྒང་ལ་བསྡད། ཅིག་བག་ལེབ་ཁམ་བུ་བཅོས་ནས་སྦ་ཁུག་ནང་ཉར་བསྡད། ཅིག་སི་པན་འདྲ་བོ་འདི་འདྲས་ན་ད་ལྟ་ཡོད་དེ་ག་དུས་ནས་ཟ་ཆོག་ཅེས་དེ་སི་པན་སྔོ་ཏོག་འདྲ་བོ་འདི་འདྲས་སྦ་ཁུག་ནང་བླུགས། བག་ལེབ་ཅིག་རག་ན་ངས་ཁ་ལག་ཚར་ཚར་ད། རེད། ཨ་ནི་ནས་པཱ་ལགས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་ང་ཚོ་པཱ་ལགས་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་དགོད་བྲོའི་གཏམ་གླེང་སྒང་ལ་ཡ་ཅིག་མང་པོ་གནང་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡང་མི་ཁ་ཤས་དགོད་བྲོའི་གཏམ་གླེང་སྒང་ལ་དབྱིངས་ཡོད་མཁན་ཡོད་རེད་པ་ལགས། ད་ཁ་ཤས་ཡང་ལྟད་མོ་འཁྲབ་མཁན་ཁྲོད་ལ་དབྱིངས་ཡོད་མཁན་ཡོད་རེད། ཨ་ནི་ད་ད་ལྟ་ང་རང་ཚོ་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡ་གློག་བརྙན་ད་དེ་འདྲས་མང་པོ་ཞིག་ཐོན་པ་རེད། དེ་ཡིན་དུས་ཙམ་པ་ད་པཱ་ལགས་ལ་ཡ་འདི་བཀའ་འདྲི་ཞུ་ན་བསམ་སོང་། ཡོང་རྒྱུ་བསྡད་པའི་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ། ལྟད་མོ་འཁྲབ་མཁན་སྒང་ལ་དབྱིངས་ཡོད་པ་ཡིན་ནའི་རེད། ད་པཱ་ལགས་ནང་བཞིན་ཅིག་དགོད་བྲོའི་གཏམ་གླེང་སྒང་ལ་ཡང་སོ་སོ་དབྱིངས་ཡོད་མཁན་ཡིན་པ་ཡིན་ནའི་རེད། དེ་ཚོ་སྒང་ལ་ཡ་གཙོ་བོ་སོ་སོ་དང་པོ་ཉིད་ནས་ཚང་དགོས་རེད་ཆ་རྐྱེན། ད་མ་ཐག་སར་དེ་འདྲའི་འདྲ་བོ་ཅིག་ད་དགོས་རེད་ཟེར་ཅིག་པཱ་ལགས་ག་རེ་དགོངས་འདུག་ད་ཟློས་གར་འཁྲབ་མཁན་འདྲ་བོ་ཅིག་ཡིན་ན་ཨ་ནི་ཁོ་ཚང་དགོས་ཡ་དེ་དང་པོ་བཟོ་ལྟ་དེ་རེད་བ། རྣམ་པ་དེ་རེད་བ། གཟུགས་པོ་རྣམ་པ་དེ་ད་ཚང་དགོས་རེད་བ། ཡིན་ནའི་ཁོ་འགའ་ཤས་ལ་རང་བཞིན་གྱི་རྣམ་འགྱུར་བསྟན་ཡ་དང་སྒྱུ་རྩལ་དེ་འདྲས་ཅིག་དགོས་རེད་བ། ད་ང་ཚོས་དེ་མང་ཆེ་ཅིག་གི་ལྟོ་གོས་བཟོ་འདྲ་བོ་ཅིག་བརྒྱུད་ལམ་འདྲ་བོ་བྱས་ཨ་ནི་དེ་འདྲས་བྱེད་ཡ་དེ་འདི་ཁོ་ཁག་པོ་རེད་བ། ད་ང་འདྲ་བོ་ཅིག་ན་མི་དཔེར་ན་སྔོན་མ་ང་ཨ་རི་ལ་གཅིག་ལ་ག་རེ་མཐོ་སློབ་ཆེན་པོ་གཅིག་གི་དེ་འདྲའི་མཁས་པ་གཅིག་གིས་ང་དྲིས་སོང་བ། ང་ཚོ་དེ་འདྲའི་ལབ་གི་ཡོད་ས་ཁྱེད་རང་འདི་མི་གཅིག་གིས་ད་དགོད་གཏམ་བཤད་ཡ་དེ་རེད་བ། ད་ང་ཚོ་བོད་པའི་ད་དེ་ཚིག་འབྲས་དཀར་ལ་འགྲིག་དོ། འབྲས་དཀར་འཁྲབ་མཁན་ལབ་ན་འབྲས་དཀར་ལ་གཏམ་བརྗོད་རེད་བ། འོ་དེ་འདྲའི་རེད་བ། འདི་ང་ཚོའི་ནང་ལ་དཀའ་ལས་ཁག་ཤོས་དེ་ག་རེ་ཡོད་རེད་ཟེར་ན། མི་གཅིག་གིས་འཁྲབ་སྟོན་བྱེད་པའི་སྐབས་ལ། གཟུགས་པོས་ཀྱི་སྐད་ཆ་ཕྱེད་ཀ་བཤད་ཐུབ་པ་བྱེད་ཀྱི་རེད་ཟེར། འདི་ཁག་ཤོས་རེད་ཟེར་ལབ་ཡ། ཁྱེད་རང་ལ་དེ་དམིགས་བསལ་གྱི་དཔེ་ཁོ་ར་ཞེ་པོ་ཅིག་མ་འདྲ་བ་རྩལ་སྟུག་པོ་ཅིག་འདུག་དེ་ཁྱེད་རང་ག་ནས་སྦྱངས་ཡིན་པ་ཟེར། ཁོ་རང་ཚོ་ཧང་སངས་པས་ད་ཨ་རི་ཡུལ་འདི་འདྲ་ཟེར། ཨ་ནི་ངས་ཀྱི་ཨོ་འདི་ཡོན་ཏན་ཡིན་པ་འདི། ཁྱོད་རས་ཀྱི་འདུག་ལབ་ནས་ང་ད་རེས་ཧ་གོ་སོང་། ང་དེ་ཡོན་ཏན་ཡིན་པ་ངས་ཤེས་ཀྱི་ཁོ་རེ་མེད་ལབ་རེད་བ། འདི་འདྲས་ཡིན་ཨ་ནི་ང་རང་ཧ་ད་པོ་ཏུ་ཤེས་ཀྱི་ཡོད་བསམ་བསམ་ཅིག་མི་འདུག་ལབ་རེད་བ། ད་ཁྱོད་རས་ལབ་ནས་ད་དེ་ཡིན་གྱི་རེད་ཡ་བསམ་བསམ་ཅིག་རེད་བ། ང་དེ་ཧ་གོ་མེད་ལ་ང་སྦྱངས་མ་མྱོང་ལབ་རེད་བ། ག་བ་འཁྲབ་ནས་ཁོ་ར་ཁ་ཐུག་ཁ་ཐུག་བཤད་ཁ་ཐུག་ཁ་ཐུག་འཁྲབ་བསྡད་པ་མ་གཏོགས་དེ་ཡིན་བྱེད་མ་མྱོང་ལབ་རེད་བ། ཁོ་རང་གིས་འདི་འདྲས་ཁོ་རང་ཕ་གི་ཨ་རིའི་རླུང་འཕྲིན་འདི་འདྲས་ལ་འཁྲབ་སྟོན་བྱེད་ཀྱི་ཡིན་ན་ཁོ་གོ་སྐབས་ཡོད་ཙང་ངས་ཁྱོད་རོགས་ཁོ་པ་ད་མི་མང་པོ་འབྲེལ་བ་ཡོད་རེད་བ། འཁྲབ་སྟོན་པ། དགོངས་དག་ང་ལ་དུས་ཚོད་ཁྱོན་ནས་མེད་ལབ་ཡིན་པ། ང་དཔེ་དེ་ག་རེ་བྲེལ་བ་ཡོད་ལབ་ཡོད་ང་ལ། ད་མི་བྲེལ་བ་ག་རེ་ཡོད་སོང་ད། བྲེལ་བ་ང་ག་བ་དེ་ནས་ཟ་དགོས་རེད་འཐུང་དགོས་རེད་ཁ་བརྡར་དགོས་རེད་གཉིད་ཁུག་དགོས་རེད་འཁྱམ་དགོས་རེད་དེ་ཚང་མ་ངའི་ལས་ཀ་རེད་ལབ་རེད་བ། ཨ་ནི་གལ་ཆེ་ཤོས་དེ་ནི་ང་དཔེ་ཆ་ལྟ་དགོས་རེད་བ་ལབ་རེད་བ། འོ་དེ་ཡིན་དུས་ཙམ་པ་ང་དུས་ཚོད་ཁོམ་པོ་མི་འདུག་ལ། ད་ལྟ་ཁྱོད་རང་བསྡད་འདུག་བ་ལབ། འོ་འདི་བསྡད་འདུག་བ་དེའི་ཕྱིར་ན་ང་དུས་ཚོད་ཡོད་མ་རེད་པ། འདི་ནང་བཞིན་རེད་ལབ་འདུག་ མི་ཡ་མཚན་ཞེ་པོ་འདུག་ས་ཁོ་ཚོ་ག་རེ་ལ་དབྱིངས་ཡོད་པ་ཡིན་ནའི་རེད་བ། གལ་ཆེ་ཤོས་དེ་ད། ང་ཚོས་ལག་ཐོགས་ཁ་པར་དེ་བེད་སྤྱོད་ལོག་པ་བྱེད་ཀྱི་འདུག་བ། རྣམ་གཡེང་དང་ཨ་ནི་ཁྱོད་དུས་ཚོད་འཕྲོ་བརླག་བཏང་ད། ད་གདོང་ཁྲིད་ན་ཚ་འདི་ལས་སྡུག་པ་ཅིག་མི་འདུག་བ་འདི། ང་ཅིག་ད་མཚམས་མཚམས་བསྡད་མ་ཐུབ་འདི་ན་རྩེད་མོ་དེ་འདྲས་རྩེ་རེད་བ། སྦྲུལ་འདྲ་བོ་དེ་འདྲས་ཕར་འགྲོ་ཚུར་འགྲོ་ཕྲུ་གུ་ཆུང་ཆུང་མགོ་འཁོར་ཡ་དེ། དེ་ལ་རྩེ་དུས་ཆུ་ཚོད་8པ་9པ་ལ་རྩེ་རེད་བ། ཞོགས་ཀས་ཆུ་ཚོད་3པ་4པ་ཟིན་འགྲོ། ད་དུང་དཀའ་ལས་ཁག་གི་མི་འདུག་ད་ཉོབ་གི་མི་འདུག་ད་མིག་ཚ་གི་མི་འདུག་ད་དཀོན་མཆོག་གསུམ་ཨ་ཁ་ཁ། ད་དེའི་ཚབ་ལ་ངས་དཔེ་ཆ་ཀློག་ཡོད་ན་ད་ཁྱོད་ནི་དཔེ་ཤོག་གུ་100་200་ཀློག་ཚར་དགོས། ཕ་ཡི་ད་རེས་ངས་ཤོག་ཤོག་གུ་ཀློག་ན་ཆུ་ཚོད་12ཟིན་པ་ད་ནི་མིག་ཚ་ངེས་འདྲ་བ་ད་ན་ན་ཟིན་ངེས་དམིགས་བསལ་མང་པོ་ཞིག་དྲན་ནི་ཡ། དེ་ཡིན་དུས་ཙམ་པ་དེ་བེད་སྤྱོད་ལོག་པ་མ་བཏང་བ་བྱས། དེང་སང་ཁོ་ནང་ལ་ཁྱོད་ནི་མནེམ་ད། འོ་ད་ཁྱོད་ནི། འཛམ་བུ་གླིང་གི་མཁས་པ་ཚང་མ། རྒྱ་སྐད་དགོས་ན་རྒྱ་སྐད་འདུག་འོ་ད་དབྱིན་ཇི་དགོས་ན་དབྱིན་ཇི་འདུག་སྐད་གང་གི་གང་ལ་ཁྱོད་ནི། མནེམ་ཚད་ཚང་མ་པ་ཐོན་ཡོང་གི་འདུག་དེ་ནང་ཨ་ནི་དེ་ནས་ད་ཨ་ནི་ཡིན་ནའི་སོ་སོའི་ཐོག་ནས་ཡང་མི་ཉམས་མྱོང་ཡོད་རྒྱུ་དེ་འདྲའི་སྐད་ཆ་བྱས་ཡང་སློབ་སྦྱོང་བྱེད་ས་དེ་འདྲ་ཡོད་ན་ཡང་ཁྱད་པར་ཡོད་རོ། དངུལ་སྤྲད་ནས་ད་ཟླ་བ་ག་ཚོད་བསྡད་དགོས་ནས་ཁ་ཤས་རྒྱ་གར་ནང་དེ་འདྲ་ཡིན་ན་དཔེ་སྐམ་ས་ཆེན་པོ་འདུག་རྒྱ་ནག་འདུག་ཡིན་མང་པོ་འདུག་འཁྲབ་སྟོན་རེ་ཁོ་ཚོའི་ནང་ན་ཞེ་པོ་ལྟ་ཡ་འདུག་ད། ད་ཡིན་ནའི་ངས་ཅིག་ཡ་མཚན་མི་འདུག་ཁོ་ཚོས་དེ་འདྲའི་ཆུང་ཆུང་དེ་འཛིན་དང་བརྙན་ཐུང་། བརྙན་ཐུང་འདི་ད་ལྟ་ད་ལྟ་བསྟན་པ་དང་རྫོགས་པ་དང་ད་ནིང་ད་ནིང་ལ་འདུག་ངས་ཁྱེད་ཚ་དེ་ད་ལྟ་ད་ལྟ་ཚ་བོ་བསྟན་ན་ད་ལྟ་ལབ་མ་ལབ་ཅེས་ད་ནིང་ད་ནིང་ལབ་ཅེས་ད་ནིང་ད་ནིང་ལབ་འདུག་ད་ད་ནིང་ལབ་ན་ཁོ་ཚོས་འདི་ལབ་འོར་ས་ག་རེ། ཊིག་ཊོག་ཊིག་ཊོག་བས་ན་ཅིག་ལབ་དགོས་རེད་ས། ད་ནིང་ལབ་འོར་ས། ཨ་ལས་ལ་དེ་ཚ་ལོང་མི་འདུག་ད་ནིང་དེ་ད་ད་ནིང་ད་ནིང་དེ་དེ་ལྟ་ཡ་ཞུ་དོ། ཏོའུ་དབྱིན་ཟེར་ཡོད་ཟེར་བ་ལས། ཨ་ལས་ཏོའུ་དབྱིན་ལ་ཟེར་ཏོའུ་དབྱིན་དེ་ངས་ད་ནིང་གོ་དེ་ད་ད་ནིང་ད་ནིང་ད་དེ་འདྲའི་ཞུ་ལྟ་ན་འདི་ནང་ལ་དཔེ་ཡག་པོ་དེ་འདྲ་འདུག་བ། ཆོ་ཡོད་ལ་མ་ལ་ད་དེང་སང་ག་རེ་དཀའ་ངལ་འདུག་ནས་འདི་ནང་མནེམ་ད་ཐག་ཐོན་གྱི་འདུག་ག་རེ་ཡིན་ནས་ཐག་ཐོན་ད་རེད་བ། ད་ང་ཚོ་ཁོ། འདི་ནང་ལ་ཕན་ཐོགས་པ་མ་ལྟ་བ་བྱས་རྣམ་གཡེང་གི་རིགས་དང་དུས་ཚོད་འཕྲོ་བརླག་བཏང་འདུག་དེ་ཡིན་དུས་སློབ་སྦྱོང་བྱེད་དགོས་རེད། སོ་སོའི་ཐོག་ནས་ཅིག་ཤེས་ཚད་དེ་ག་རེ་ལ་ཡིན་ནའི་ཅིག་ག་ལ་ག་ཙམ་ཚུར་བོད་པ་ཡིན་ད་ནི་བོད་པའི་གི་ལོ་རྒྱུས་དེ་འདྲ་རྒྱལ་རབས་དང་དེ་ནི་དབྱིན་ཇིའི་གི་ལོ་རྒྱུས་རྒྱལ་རབས་རྒྱལ་སྤྱིའི་ལོ་རྒྱུས་རྒྱལ་རབས་རྒྱ་ནག་ར་བ་སྐམ་ས་ཆེན་པོའི་ལོ་རྒྱུས་རྒྱལ་རབས་ག་ས་ག་ནས་ག་ལ་ག་ཙམ་གྱི་བྱས་པས་ན། ཨ་ནི་ཅིག་ཤེས་ཡོང་དུས་ཙམ་པ། ད་དེ་སོ་སོ་ལ་རྒྱུས་ཡོད་པ་ད་ག་ས་ག་ནས་ཁྱེད་དེ་འདྲས་འདུག་བ་དེ་འདྲས་འགྲོ་བ་ད་ཁོ་ཕྱུག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་མཐོང་རྒྱ་དང་ཤེས་རྒྱ་ཆེར་འགྲོ་འདུག་བ། དེ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ལས་ནས་ད་སློབ་སྦྱོང་རེད་ད་ག་བ་སྐྱེ་གི་ཡིན་ནས། པཱ་ལགས་འདི་ཞིག་བཀའ་འདྲི་གནང་བསམ་སོང་། ད་ད་ལྟ་པཱ་ལགས་འགྲོ་ཡིན་པས་ན་ད་ལྟ་པཱ་ལགས་སྔོན་མ་ད་ལྟ་དཔོན་ཨ་ནུ་ཐ་ནུ་ཟེར་དེ་ནང་ལ་ཡ་རེད་པ་ལགས། འདི་ལྟད་མོ་འཁྲབ་དུས་ཡང་ངས་པཱ་ལགས་ད་ཨ་ལས་པཱ་ལགས་ཀྱི་དགོད་བྲོའི་གཏམ་གླེང་ཙམ་མིན་པ་ཡང་གློག་བརྙན་འཁྲབ་སྟོན་གནང་འདུག་བ་ཟེར་ཞིག་གང་ཡིན་ཟེར་ན་ཁོ་རང་རྣམ་པ་འདི་ནང་ལ་དེ་གློག་བརྙན་འཁྲབ་སྟོན་བྱེད་མཁན་ནང་ཁོ་རང་རྣམ་པ་ལ་ཡང་བཅར་འདྲི་བྱེད་དུས་ཙམ་པ་ལ་ཡ། འདི་ནང་ད་ལྟ་ངས་ཁོ་རང་མིང་དེ་དྲན་པ་བརྗེད་སོང་། ལམ་སང་དྲན་པ་སོང་མ་སོང་། ཡིན་ནའི་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ང་རང་འགྲོ་ཡིན་ན་ད་ལྟ་དཔོན་ཨ་ནུ་ཐ་ནུ་ནང་ཁོ་རང་ཨ་ནུ་རེད་ཐ་ནུ་རེད་ཅེས་ཡིན། ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ལྟད་མོ་འཁྲབ་པ་དང་པོ་ཡིན། དེ་ལ་ཡང་ནི་པཱ་ལགས་དང་ཨ་ནི་ཁོ་རང་རྣམ་པ་འཁྲབ་སྟོན་རྙིང་པ་རྣམ་པ་གིས་ད་ལམ་སྟོན་གནང་བྱས་དངོས་གནས་ད་རེས་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ཡ་དང་། ཁོ་རང་རྣམ་པ་གིས་ཅིག་ལྟད་མོ་དེ་འཁྲབ་པའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་དངོས་གནས་ལྟད་མོ་འཁྲབ་ཀྱི་ཡོད་པའི་བཟོ་འདྲ་ཅིག་མེད་པ་བྱས་གླིང་ག་དང་ག་འགྲོ་བའི་ཚོར་བ་ཞིག་སྐྱིད་པོ་ཞེ་པོ་བྱུང་གསུང་གི་འདུག་ད་ངས་པཱ་ལགས་འདི་བཀའ་འདྲི་ཞུ་ཡ་ཡིན། དཔོན་ཨ་ནུ་ཐ་ནུ་མིན་པའི་པཱ་ལགས་ཀྱིས་ད་ལྟ་1970འི་དོན་དག་ད་བར་འཁྲབ་གནང་རྒྱུ་ལྟད་མོ་དེ་མིང་ག་རེ་གསུངས་སོང་། ད་ངས་པཱ་ལགས། དེའི་རྒྱ་གར་གློག་བརྙན་ཛེང་གོ་ཨེན་ཛིང་ཛིང་རེད། ལགས་ལགས། གློག་བརྙན་ཛེང་གོ་ཨེན་ཛིང་རྒྱུ་ཕལ་ཆེར་བོད་པའི་གི་མིང་འདྲ་བོ་ཅིག་ཡིན་ས་རེད། ཡ་ཆོབ་རང་རེད་ར་དེ་ན། མ་རེད། སྒྲུང་དེ་འདྲའི་སྤུ་གུ་སྒྲུང་ཡིན་པ་ལ་དགོད་གཏམ་འདྲ་བོ་རང་རེད། ལགས་སོ། ད་གང་ཅི་སྤུ་གུ་གཅིག་གང་ཅི་གྲོང་གསེབ་ནས་སྤུ་གུ་སྤྱང་པོ་ཞེ་པོ་ཅིག་གྲོང་གསེབ་ནས་ཨ་ནི་ཁོ་པ་ཕ་དེ་ང་ཚོ་ལ་དེ་ཞིང་ཁའི་དཀྱིལ་ནས་དེ་འདྲའི་རྙེད་པ་རེད་བ། ག་རེ་ཕ་ལམ་དེ་འདྲ་རྙེད། ལགས་སོ་ལགས་སོ། ནོར་བུ་རིན་ཆེན་ད་དེ་པཱ་ལགས་དེ་བཙོང་ག་ཕྱིན་དུས་པཱ་ལགས་རྒྱལ་ས་ལ་བརླག་ལགས་སོ། ཨ་ནི་ད་ང་དེ་དུས་དགེ་རྒན་དང་སློབ་སྦྱོང་དང་ངེད་ཀྱི་རྒྱལ་སར་འགྲོ་ས་གི་དེ་སྦྱངས་ཏེ་འོ་ད་ལམ་ཁ་དེ་ཚོ་སྐོར་སྐད་ཆ་དྲིས་དྲིས་དྲིས། རྗེས་ལ་ང་འཚོལ་ག་ཕྱིན། འཚོལ་ག་ཐོན་དུས་ལམ་ཁ་ལ་ད་གྲོང་གསེབ་ཁུག་ཀྱོག་ཞེ་པོ་ཅིག་ནས་རྒྱལ་ས་ལ་ཡོང་དུས་ད་མི་དེ་གི་ལྟད་མོ་མང་པོ་ཡོད་ར། ད་ཁོ་གི་དང་པོ་དང་པོ་དཔེ་མོ་ཊ་ཆེན་པོ་མཐོང་ཡོང་དུས་ཙམ་པ་བྲོས་ནས་དཔེ་དོང་འདི་འདི་འདྲའི་ཆེན་པོ་ཅིག་མཐོང་བ་ཚོ་ཅོག་བྲོས་ནས་ད། ཨོ་དེ་འདྲའི་གི་དེ་ཁོ་གློག་བརྙན་འདི་ཛེང་པོ་འཛིང་འཛིང་ཟེར་ན་ཛེང་པོ་དེ་ངའི་མིང་རེད། ཡིན་རྒྱུ་བཟང་པོ་ཡིན་ས་རེད། ཙིང་ཙིང་ཟེར་ནས་སེང་འབྲུག་ཁྱི་གི་མིང་ཡིན་ས་རེད། ཕལ་ཆེར་འདི་ཁྱེད་འདི་གློག་བརྙན་འདི་སྐད་གྲགས་ཆོད་དང་མ་ཆོད། འདིའི་ལོ་དེ་ལ་79ལ་རྒྱལ་སྤྱིའི་གློག་བརྙན་ནང་ལ་ཚུད་པ་དེ། རྒྱལ་སྤྱིའི་གློག་བརྙན་ནང་ལ་གློག་བརྙན་དྲུག་རེ་བདུན་རེ་ཚུད་འདུག་འོང་འདི་ནང་རྒྱ་གར་དེ་ཚུད་འདི་ལ་ཁྲལ་རྒྱག་དགོས་མ་རེད་དེ་དཔེ་སྐད་གྲགས་ཆོད་ནས། ཡང་འདིའི་རིན་མེད་འགྲོ་རེད། དངོས་གནས་དེ་འདི་དུས་ནས་ང་ལ་འབུམ་གཅིག་གཉིས་རག་དགོས་ར། ཡང་ངས་ཁྱོད་ནས་ཡ་ཆེན་སྤུ་གུའི་སྣང་བ་ཆེ་ངའི་རྒྱབ་ལས་གལ་མེད་ཆེ་དུད་འགྲོ་ཆེ་ནས་མ་ལས་མར་གོ་ཆེ་རག་ཡོད་མ་རེད། པཱ་ལགས་འདི་ཞིག་ཞུས་ན་བསམ་སོང་། ད་འདི་བྱས་ཙང་ད་ལྟ་པཱ་ལགས་ཀྱིས་གསུངས་པ་ནང་བཞིན་ལྟད་མོ་དེ་འཁྲབ་པ་རེད་ལབ་ནས་ད་ད་ལྟ་བུ་ཨ་ནུ་ཐ་ནུ་ཟེར་ཅིག་དེ་ཡིན་དུས་པཱ་ལགས་ཀྱིས་ད་ད་ལྟ་ངས་ཧ་གོ་བ་དེ་དེ་གཉིས་གཉིས་རོ་རེད་ཞིག་ཡིན་ནའི་ད་པཱ་ལགས་ཀྱིས་དེ་བརྙན་དེ་ནང་ཕར་གཟིགས་པ་ཡིན་ན་པཱ་ལགས་ཀྱི་དུས་ཚོད་ནང་ལོགས་ལ་པཱ་ལགས་ཁྱེད་རང་གིས་ད་མི་སྣའི་སོ་སོ་གི་དེ་ནང་ནས་མི་སྣ་འཁྲབ་དགོས་དུས་མི་སྣ་དགའ་ཤོས་དེ་ག་རེ་བྱུང་སོང་པཱ་ལགས། རྒྱུ་མཚན་ག་རེ་ཡིན་ན། ག་གི་ནང་ལ་ཡིན་ད། ཡིན་ན། ཨོ་1970་ད་ལྟ་པཱ་ལགས་གཟེངས་པོ་འཛིང་འཛིང་གསུངས་སོང་། དེ་དང་གཅིག་བྱས་ཡང་ད་ལྟ་དཔོན་ཨ་ནུ་ཐ་ནུ་རེད། དེ་ཚོའི་ནང་ལོགས་ལྟད་མོ་དེ་གཉིས་འཁྲབ་རྒྱུ་ནང་ནས་པཱ་ལགས་ཀྱིས་ཅིག་མི་སྣའི་ཁྱད་ཆོས་དགའ་ཤོས་ག་རེ་བྱུང་སོང་ད་འཁྲབ་པའི་ནང་ནས། ང་དེ་ཚོ་འཁྲབ་དུས་ཙམ་པ་དགའ་ཡ་གང་ཡང་མི་འདུག་གང་ཡིན་ཟེར་ན་འདི་ངའི་སྒྱུ་རྩལ་དང་འབྲེལ་བ་མི་འདུག་ང་འཁྲབ་སྟོན་པ་བྱེད་དུས་དབྱིན་ཇི་གི་ཨེག་ཊར་ལབ་ཀྱི་འདུག་གར་མཁན་པ་ལབ་དགོས་ད། གཏམ་བརྗོད་པ་བྱེད་དེའི་ཚེ་དུས་ཁོ་ཚོས་བྱེད་ལས་དེ་བྱེད་བསྡད་རེད་བ། ཨ་ནི་ང་གཅིག་བྱས་ཏེ་གཅིག་པར་བརྒྱབ་བསྡད་ན་ཁོས་པར་རྒྱག་འདུག་བསམ་པའི་འདི་ལ་སེམས་པའི་ནང་རང་དབང་བྱེད་ནས་བྱེད་ཡ་གང་ཡང་མི་འདུག་ཁོ། འདི་བྱེད་ལ་འདི་བྱེད་ཕ་གི་བྱེད་ལ་ཕ་གི་བྱེད་རེད་བ། ད་སྒྱུ་རྩལ་བ་འཁྲབ་དུས་ངའི་བསམ་པ་དེ་བསམ་དཔེར་ན་ཁྱེད་རང་སྐད་ཆ་བཤད་དུས་ང་སྣང་བ་རྣམ་རྟོག་ཡོད་མ་རེད་བ། དབུགས་སྒོམ་སྦོམ་པོ་རྫིག་པོ་བྱེད་བསྡད་དགོས་མ་རེད་བ། ང་རང་གཅིག་གིས་ཇ་འཐུང་མཁན་དེ་ནི་འདི་བཏུང་བཞག་གི་རེད། དེ་འདི་ཏོ་ཞྭ་མོ་ཕུད་མཁན་དེ་ནི་ཕུད་བཞག་གི་རེད། ད་ཁོ་གི་ཡོད་མ་རེད། ཁོ་སེམས་སྣང་བ་རྣམ་རྟོག་གི་དེ་ཡིན་དུས་ཙམ་པ་ཕན་ཚུན་ཁོ་གཅིག་གིས་བྱེད་གཉིས་བྱེད། ཨ་ནི་ད་མདོ་དེ་རྒྱ་གར་གློག་བརྙན་དེ་ཚོ་ནི་ཨ་མ་དེ་པར་ཆས་ཆེན་པོ་ཆེན་པོ་དེ་འདྲ་དེ་འོད་བཀྲ་མ་འདྲ་ཁྱེར་ནས་ཨ་ནི་take1take2ནས་གཅིག་ལབ་འདུག་དེ་ནས་ལ་ཅན་པ་པ་ཅན་དེ་ཨ་ནི་ཡང་བསྐྱར་ཅིག་ཡང་བསྐྱར་ལ་ནི་དེ་ཐེངས་མང་པོ་ལེན་གྱི་འདུག་པ། ཨོ་དེ་ཁ་ཤས་དཔེ་མང་པོ་བྱེད་ཀྱི་རེད། རོགས་པ་ང་རང་ད་གཅིག་མ་གཅིག་མ་རེད། ཁོང་ཚོ་ཧང་སང་གི་རེད། ཡིན་རོགས་པ་དེ་ཚོ་མཚམས་མཚམས་དཔེ་ཆུ་ཚོད་ཕྱེད་ཀ་དེ་འདྲ་ཡང་བསྐྱར་བྱེད་དགོས་པ་དེ་ཆགས་ཀྱི་འདུག་པས། ཁོ་ཁྱོད་ནི་དེ་འདི་ད་ང་གར་སོང་ན་ཅིག་ཁ་ཐུག་ཁ་ཐུག་ཟ་ཡ་འཐུང་ཡ་རེ་བྱེད། ཨ་ནི་སྤུ་གུ་སྣང་བ་རེ་ཁོ་རང་དེ་རེད་ད། ད་དཀའ་ངལ་ཆེན་པོ་དེ་སྤུ་གུ་སྣང་བ་སྤོ་བོ་ཆགས་ཚར་རེད། ལོའི་ཆ་ནས་སྤོ་བོ་ཆགས་ཚར་རེད། ཨ་ནི་འཕྲོད་བསྟེན་ཆ་ནས་སྤོ་བོ་རེད། སེམས་འདི་ད་ལྟ་སྤུ་གུ་རང་སྣང་བ་བསྡད་དོ། ད་ལྟ་ང་བ་གུ་ནང་ཕ་གི་ལ་གཞན་མོ་ཊ་འདྲ་བོ་རྩེད་མོ་རྩེ་དེ་འདྲ་བླུགས་བསྡད་ཡོད་བ། ལྒང་བུ་འདྲ་བོ་དེ་འདྲའི་ད་དེ་གཅིག་ཁོ་དགའ་བོ་ཞེ་པོ་འདུག་ཆུང་ཆུང་གུ་ནས། ང་འདི་བཀའ་འདྲི་ཞུ་ན་བསམ་སོང་། ད་པཱ་ལགས་ཀྱིས་ད་ལྟ་བར་དུ་མི་ལ་དགོད་བྲོ་གཏམ་གླེང་མང་པོ་ཞེ་པོ་གནང་བ་རེད། ཡིན་ནའི་ད་པཱ་ལགས་ཁྱེད་རང་གི་མི་ཚེའི་ནང་ལོགས་ལ་ཡ་གཅིག་ཆོབ་ཚ་བའི་གནད་དོན་ག་རེ་ནས་གཅིག་ཁྱོན་ནས་དྲན་པ་བརྗེད་ཡ་མེད་རྒྱུ་འདྲ་བོ་ཅིག་ག་རེ་རེད་འདུག་པཱ་ལགས། ད་འཁྲབ་སྟོན་བེད་ཁོ་རང་ད་300 400བྱས་ནས་ད་དམིགས་བསལ་གྱི་མ་བྱས་དེ་འདྲའི་གྱེམ་དུ་ཁ་འབྱེད། ཧོ་ད་དངོས་གནས་ཆོབ་ཚ་ཤོས་ཅིག་ག་རེ་བྱུང་ཟེར་ན། ང་ཚོ་མ་གི་བེ་ལ་ཀོ་པི་འཁྲབ་སྟོན་བྱེད་པའི་སྐབས་ལ་ཁོ་ཚོ་ཁ་ཤས་ཤིག་སྐད་བཏང་སོང་། ད་རྒྱ་ཤོག་བཞི་པ་ལ་རེད། རྒྱ་ཤོག་བཞི་པ་ལ་འཁྲབ་སྟོན་བྱེད་པའི་སྐབས་ལ་ང་སོ་བདུན་མ་རེད་བ། དེ་དུས་ཁྱེད་ཚོ་འཁྲབ་ཀྱི་འཁྲབ་ཀྱི་གཞས་བཏང་དགོས་ར། ངས་གཞས་རང་རྩོམ་འདི་ནས་མང་པོ་གཞས་བཏང་འཕག་འཚག་རྒྱག་དུས། སྐད་ཅིག་བརྒྱབ་དུས་འདི་བར་རུ་མཚོ་དེ་ཁ་ནས་ཕེབས་ཅིང་། མ་གིའི་བུ་མོ་གཅིག་གི་མདུན་ལ་ཟགས་སོང་། བུ་མོ་དེའི་མཚོ་མདུན་ལ་ཟགས་དུས་གདོན་འདྲེ་མཐོང་བ་ནང་བཞིན་ཨ། མི་སོ་གོ་རྒྱུ་གི་སྔོན་ཆད་སོ་རྒྱག་གི་མ་རེད་བ་ད། ནོ། སོ་རྒྱག་དགོས་ན་ཨ་རོ། ད་ཁོང་ཕ་གིའི་འགོ་ཁྲིད་བྱེད་མཁན་དེ་ད་དཔེ་ཞེད་ནས་ག་རེ་བྱས་ན་བསམ་པ་ལྟ་དུས་ཙམ་པ་སོ་ཟ་དེ་ར། ཁོའི་ལམ་སང་ཚོ་དེ་ཡར་ལེན་རོ། ང་ལ་གུས་ཞབས་ལྟ་ཅེས་དེ་འདྲ་བྱས་ནས་སྡུག་ཕུལ་མ་རེད་འདུག་ཡ། ད་མི་ཧ་གོ་མ་རེད་ག་ཅི་མེད། ངས་ཡར་ལག་པ་ལེན། དེ་ལ་ཤན་པ། སྤྲང་པོ་སོ་དེ། སྔོ་ལོ་མིའི་མདུན་ལ་ཆགས་ནས། འདིའི་བུ་མོའི་མདུན་ལ་ཟ་ནས་སྡུག་ག་ལ་ཟེར་ཡ་གར་བྱས་མ། ད་དེ་ཁོ་ཚོ་ཞིག་གད་མོ་ཤོར་གད་མོ་ཤོར་ཁོ་ཚོ་གཉིས། ད་དེ་དངོས་ཡོད་གནས་ཚུལ་ར། གད་མོ་ཤོར་གད་མོ་ཤོར་གད་མོ་ཤོར་ཁོ། སོ་དེ་ཕིར། བུ་མོ་དེ་གས་ཀུན་གྱི་དེ་འདྲའི་སོ་དེ་དངོས་གནས་བྱས་ནས་སོ་རྒྱག་གི་མ་རེད་བ། དེ་སོ་རྫུན་མ་རེད་ནི། ཨ་སོ་སྐད་རྒྱག་ཤེས་མ་རེད། དེ་ང་བསམ་པ། ཁྱོད་ནི་སོ་དེ་མི་དེ་དངུལ་ལོ། ཁྱོད་ནི་སོ་རྫུན་མ་ཡིན་པ་ཧ་གོ། བུ་མོ་དེ་གས་དེ་འདྲའི་ཞེད་སྣང་ཚ་བོ་ཚོ་མི་ཚོས་ད་ཁ་སྦྲུལ་རེ་མཐོང་མ་ནས་སྦྲུལ་རེ་སླེབས་ན་བསམ། ངས་ཀྱི་སྤྲང་པོ་ཚེ་སོ་དེ་དངུལ་ལོ་མིའི་མདུན་ཆགས་ནས་ཡིན་གཅིག་མིན་གཅིག་བུ་མོའི་མདུན་ལ་ཟ་དགོས་ཡ་དེ་ལ་འགྲོ། ད་དེ་གད་མོ་ཤུ་ཚོ་ཁྱོད་ནི། ད་ཁྱོད་ནི་དྲན་པ་བརྗེད་མེད་རྒྱུ། ཁྱེད་བརྗེད་རྒྱུ། ལགས་སོ་པཱ་ལགས། ད་ནི་སྤྱིར་བཏང་པཱ་ལགས་ལ་དངོས་གནས་ཁོ་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ལབ་ནས་ནི་པཱ་ལགས་ངལ་གསོ་སྐྱོན་གྱི་ལྷོད་ལྷོད་དུས་ཚོད་ཡིན་སོང་ཟེར་རེད་ད། དངོས་གནས་ང་རའི་དམིགས་ཡུལ་དེ་ག་ཕར་ཞུས་པ་ནང་བཞིན་གྱི་པཱ་ལགས་འདུག་སེ་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཡིན་ནའི་ང་རའི་ངོས་ནས་འདུག་ཅིག་བཅར་འདྲི་ཞུ་ཡ་འགྲོ་སྤྱིར་བཏང་ད་ག་རང་ཡིན། ཨ་ནི་པཱ་ལགས་ཀྱིས་ཡང་ངེད་ཀྱི་ལེ་ཚན་འདི་གི་བརྒྱུད་ནས་ད་པཱ་ལགས་ལ་ཡ་སྤྱིར་བཏང་ད་ལྟ་བཀའ་མོལ་གནང་མཁན་མང་པོ་ཞུ་ཡོད་རེད་ལ་ནི། ང་རང་ཚོ་བཙན་བྱོལ་ནང་གཅིག་པོ་མེད་པ་ད་བོད་ནང་རེད། ཅིག་མང་པོ་ཅིག་ལ་ཡ་ངས་ད་ལྟ་པཱ་ལགས་གོང་ལ་གསུངས་པ་ནང་བཞིན་ད་ལྟ་ཏོའུ་ཡིན་ཟེར་ཞིག་འདུག་ག་ལ། ད་རྒྱ་མི་གི་དེ་ད་ལྟ་ཨ་འདྲས་ང་ཚོ་ཨིན་ཇི་ནང་ད་ལྟ་རྒྱ་གར་ནང་ཊིག་ཊོག་ཟེར་དེ་ཆགས་འདུག་ག་དེའི་ནང་ལ་ངས་པཱ་ལགས་ཀྱི་བརྙན་ཐུང་ཐུང་དེ་འདྲ་བཏང་མཐོང་མྱོང་ཡོད། དེ་ཡིན་དུས་ད་པཱ་ལགས་དེ་གི་བརྒྱུད་ནས་ང་ཚོ་ག་རེ་ཧ་གོ་འདུག་ཟེར་ན། པཱ་ལགས་ཀྱི་ཅིག་གི་དགོད་གཏམ་དེ་རེད་ཡ། ང་ཚོ་བཙན་བྱོལ་ནང་ཙམ་མིན་པའི་ད་ཕྱིའི་རྒྱལ་ཁབ་ཁག་ལ་ད་ཡིན་དེ་ཡིན། ད་ང་རང་ཚོ་དམིགས་བསལ་ད་ལྟ་བོད་ནང་ལོགས་ལ་ཡིན་ནའི་མཉེས་པོ་གནང་མཁན་མང་པོ་ཞེ་པོ་ཞིག་ཕེབས་འདུག་དེ་ཡིན་དུས་ད་པཱ་ལགས་ཁོང་རྣམ་པ་ག་རེ་གསུང་ཡ་ཡོད་ན་ཞུ་ཡ་ཡིན། ངའི་ངོས་ནས་བཅར་འདྲི་ད་ག་རང་ཡང་འདིའི་སྒང་ལ་པཱ་ལགས་གཞན་པ་གསུང་ཡ་ཡོད་ན། དཔེ་ངས་ག་རེ་བསམ་ད་ང་རང་གི་ཚོར་བ་རུ་ཅིག་ལ། ད་བོད་ལ་བསྡད་མཁན་དེ་ཚོ་ནི་ཅིག་ང་ཚོའི་བོད་པའི་གཏམ་དཔེ་ལ། ཐུག་པ་བཏུང་ནས་མ་བཞག་ཡང་ལྕེ་ལ་དང་ཐོད་པ་ག་རེ་རྒྱག་ཡོད་ཟེར་ཚུར་བཏང་སྟེ། ང་ཚོའི་གི་སེམས་ནང་ལ་བླ་མ་བརྗེད་ཡ་ཁོ་ན། བླ་མ་ཟེར་ནས་ཅིག་རྒྱ་གར་ལ་ཡོད་བསྡད་པའི་བླ་མ་འདི་བརྗེད་ཤག་བྱས། འདི་ག་རེ་བསྟན་གྱི་ཡོད་ཟེར་ན། ཆོས་ཤེས་ཀྱི་མེད་པའི་རྟགས་རེད། ཆོས་ཤེས་ཀྱི་ཡོད་ན། བཅོམ་ལྡན་འདས་ཀྱི་ཤེས་རབ་སྙིང་པོ་འདི་ཚོ་མར་ཀློག་འདི་བྱང་ཆུབ་སེམས་དང་དྲིན་བསམ་དུ་བཏང་ན། ཧོ་ད་བླ་མ་སློབ་མ་བརྗེ་དགོས་མ་རེད། ཧོ་ད་རྡོ་རྗེ་གདན་མཆོད་རྟེན་དེ་ཚུར་སྐོར་རྒྱག་དགོས་རེད། ཡར་ལྷ་ལ་མཆོད་དགོས་མ་རེད། མར་ཀླུ་ལ་མཆོད་དགོས་མ་རེད། ལྷ་གསོལ་ཀླུ་གསོལ་དང་འདྲེ་གསོལ་ག་གེ་བྱེད་དགོས་མ་རེད། བྱང་ཆུབ་སེམས་དང་སྟོང་ཉིད་དེ་བསམ་བློ་བཏང་འདུག་དེ་གི་ཡིན་ན། སྲུང་མ་ག་བ་ཡོད་ནས་དེ་ཚུར་སྐོར་རྒྱག་ཁྱོད་ཚུར་དེ་མི་ཆེ། སངས་རྒྱས་བསྟན་པ་ངོ་མ་དེ་འདུག་ལ་རེད་བ། འདི་གལ་ཆེན་པོ་ཞིག་རེད། ཨ་ནི་ང་ཚོ་གཅིག་གི་རིག་གཞུང་རིག་གཞུང་ཟེར་ནས་ང་རང་ཚོ་གི་ར་ཀོ་རང་བཞིན་ཟིན་བསྡད་ཡ་ཞིག་འདུག་བ། འདི་ཡས་ཅིག་ཐལ་ཆེ་དྲགས་པོ་རེད། རིག་གཞུང་ཟེར་དུས་ང་རང་ཚོ་ངོམ་ཆོག་པའི་རིག་གཞུང་ད་ག་རེ་ཡོད་ཟེར་ན། ཡ་རབས་བཟང་སྤྱོད། སྙིང་རྗེ་ཟེར། བུ་མོའི་ཁ་ལ་མང་ཆེ་སྙིང་རྗེ་ཟེར་ཏེ། སྐྱེ་བ་ཕོ་དེ་ཚོ་ཡིན་ན་ཤ་ཚ་ཟེར་ཏེ་འདུག་ཨ་ནི་ང་རང་ཚོ་རྣམ་དཔྱོད་དེ་མི་རིགས་ཀྱི་རྣམ་དཔྱོད་ཞིག་ཡོད་དུས་ཙམ་པ་ཟ་ཡ་འཐུང་ཡ་དེ་ཚོ་ག་བ་བཏང་ད་ཡག་ག་དེ་ཟ་དགོས་དུས་ཙམ་པ་ད་དེ། སྐམ་ས་རྒྱ་ནག་ལ་ཡག་ག་ཡོད་དུས་ཟ་ཡ་དེ་རྒྱ་ནག་ཅ་བྱ་ཡ་དང་པོ་རྒྱ་ནག་ནས་དཔེ་བླངས། གོན་ཡ་དེ་ང་ཚོ་གནམ་གྲང་མོར་ལྟ་དུས་ག་བ་ཡག་ཚུགས་ཚེ་འོ་སོག་པོ་དེ་ཚོ་དྲོ་པོ་ཡག་གོན་དུས་ཡོད། སོག་པོ་ལ་དཔེ་ན་ཚུར་བླངས། འོ་དེ་ནས་ཆོས་དེ་ལྟ་འདུག་ལྟ་ཡིན་དུས་རྒྱ་གར་དེ་ཡག་ཤོས་རེད་ཤག་དེ་རྒྱ་གར་ནས་དཔེ་བླངས། ཡག་རེ་ཡག་ཚད་ཚང་མ་ང་ཚོས་དཔེ་བླངས་བྱེད་དུས་ད་ད་ལྟ་ཡང་ང་རང་ཚོའི་གི་ཡག་རེ་ཡག་ཚད་དཔེ་བླངས་ཚད་བླངས་ནས་ཚད་མ་བྱེད་ན། དེ་ལས་འདི་ཡག་ད་འཛམ་བུ་གླིང་ཚང་མ་ཡར་ཕྱིན་མར་བབས་ཡོང་གོ་ད། ང་ཚོ་ཚང་མ་ཡར་གར་ཕྱིན་འགྲོ་གོ་གཅིག་ཡོད་རེད་བསམ། བཅོམ་ལྡན་འདས་ཡ་གི་ཡོད་གི་ཡོད་གི་མར་བབས། མར་བབས་ནས་ཡ་གི་སླེབས་རོ། དེ་ད་འཛམ་བུ་གླིང་ཚང་མ་ཡར་ཀྱུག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 ་མར་བླ་མའི་སྐུ་མདུན་ལ་བབས་ཡོང་ད། ཕག་ཡ་ཚང་ཕག་ང་རང་ཚོ་བླ་མའི་སྐུ་མདུན་ལ་ཡོད་གི་ཡོད་གི་ད་ཞེ་པོ་ཅིག་ལེན་ཡ་ཡོད་ན་ཞིག་བྱ་བ། རྐུབ་ལ་རྒྱུག་རྒྱུག་ཕྱིན་ཕར་ཕྱིན། ད་ཡག་པོ་ད་རེད། འཇོན་པོ་རེད། དཔེར་ན་མང་པོ་ཅིག་ཕྱི་རྒྱལ་ཕྱིན་བྱེད་དགོས་རེད། ད་ཁོ་ད་ག་རེ་ད་ག་རེ་ཡིན་ནའི་མིན་ནའི་འཛམ་བུ་གླིང་ལ་ཞི་བདེ་ག་རེ་ཡོང་གི་འདུག་ཟེར་ན། ཡ་རབས་བཟང་སྤྱོད་དེ་ད་བོད་པ་ལ་ཡ་རབས་བཟང་སྤྱོད་རིག་གཞུང་འདི་རེད། ཁོ་རང་ཚང་མ་ལ་ད་ང་རང་གི་རེ་བ་ལ་ཅིག་ད་ཁོ་རང་མདུན་ལ་ཅིག་འཁྲབ་སྟོན་བྱེད་ཡ་བྱུང་ན་ད་ཀ་ཁ་དེ་དམིགས་བསལ་གྱི། དེ་ནི་ད་ལོའི་ཆ་ནས་དེ་བ་དེ་ཏིས་ཁག་པོ་ཆགས་ཤག་རེད་བ། ཨ་ནི་ད་ཡིན་ནའི་ཅིག་ད་ལྟ་ང་ཅིག་གཞས་ཅིག་བྲིས་དགོས་བསམ་བསྡད་བ། དེ་ནི་ང་དུས་ཚོད་ཅིག་ཁྱོན་ནས་མ་ཁོམ། ད་ང་ཁྱོད་དུས་ཚོད་རག་གོ་མ་རེད། ཁ་བརྡར་དགོས་རེད། ཟ་བསྡད་དགོས་རེད། འཐུང་དགོས་རེད། འཁྱམ་དགོས་རེད་བ། ང་གཞས་ཅིག་གཞས་དེ་བརྗོད་དོན་འདྲ་བོ་ཅིག་ག་འདྲས་བྲིས་དུས་ཚུགས་ན་རེད་བ། ད་བླ་མ་མཁྱེན། ཁྱོད་སངས་རྒྱས་ཐམས་ཅད་མཁྱེན་པ། ང་སྐྱོབ་རོགས་གྱིས། རེད་བ། སྐྱོབ་རོགས་གྱིས། ང་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག་སྐུ་མཁྱེན་ལྟོགས་པ་སེལ་རོགས་གྱིས། ཡིན་ནའི་ང་ཁ་ལག་ཟ་གི་མེད་ད། ཁྱོད་རས་སྐྱོབ་རོགས་གྱིས། ང་གྲོད་ཁོག་རྒྱགས་པ་གྱིས། ང་ཁ་ཤུགས་སྐོམ་དུས་བླ་མ་མཁྱེན། ང་སྐོམ་པ་སེལ་རོགས་གྱིས། ཆུ་མི་འཐུང་ཐག་ཆོད་ཡིན་ད། འོ་ད་ང་ཞེ་པོ་འཁྱག་གི་འདུག་བླ་མ་ཐུགས་རྗེས་གཟིགས། སྐྱོབ་རོགས་གྱིས། ང་དུག་ལོག་མ་གོན་ཐག་ཆོད་ཡིན་ད། རོ། ད་ང་སངས་རྒྱས་སར་སེམས་ཅན་ཐམས་ཅད་དོན་དང་སངས་རྒྱས་ས་ལ་མྱུར་ནས་མྱུར་དུ་འགྲོ་དགོས་ཀྱི་འདུག་ཡིན་ནའི་ང་ཡི་གེ་མ་སྦྱངས་ཐག་ཆོད་ཡིན་ད། ད་ང་རང་ཚོའི་རིག་གཞུང་འདི་གས་འདི་བྱས་པ་ཡིན་ན། འོ་ད་ཡར་འགྲོ་མ་དང་མ་རེད་མ། ཁྱེད། ད། དུས་གསུམ་གྱི་སངས་རྒྱས་མཇལ་ཡ་འདོད་ན། སེམས་ཅན་ཐམས་ཅད་དང་རང་དང་གཞན་ཕན་གྱི་འདུག་ན། ཧོ་རྡོ་རྗེ་གདན་སྐོར་ར་རྒྱབ་མཆོད་མེ་ཕུལ་བྱས་ནས་ཡག་པོ་ད་རེད། ཡིན་ནའི་འདི་ལས་ལས་ལྷག་བྱེད་ཡ་འདུག་བ། བོད་ཡིག་སྦྱང་། བོད་ཡིག་རྩ་ཆེན་པོ་གང་མ་རེད་ད། བོད་ཡིག་རྩ་ཆེན་པོ་ཡིན་དགོས་ཆགས་པ་ག་རེ་བྱས་ན་ཁོ་གནས་སྟངས་དབང་གིས་འཛམ་བུ་གླིང་གི་དེང་སང་དཀའ་ངལ་གཏིང་མ་འདི་སེམས་ཀྱི་དཀའ་ངལ་རེད། སེམས་ཀྱི་དཀའ་ངལ་སེལ་ཡ་ལ་ནང་པའི་ལྟ་གྲུབ་ཞེ་པོ་ནུས་པ། ནང་པའི་ལྟ་གྲུབ་དཔྱིས་ཕྱིན་པ་འགྲེལ་བཤད་རྒྱག་ཐུབ་མཁན་འདི་བོད་ཡིག་རེད། དེ་ཡིན་དུས་བོད་ཡིག་མ་ཤེས་པ་ཡིན་ན་སོ་སོ་ལྟ་ཁྱོན་ནས་སྡུག་གྱོང་རེད་ད། བོད་ཡིག་ཤེས་ཡོད་ཡིན་ན་བོད་ཡིག་ཁོ་རང་ཡི་གེ་བྱུང་རིམ་སྐོར་འདུག་བལྟས་ན་ཕལ་ཆེར་འཇམ་དཔལ་དབྱངས་ཀྱིས་ཐད་ཀར་བྱིན་གྱིས་བརླབས་བཞག་རྒྱུ། རིགས་གསུམ་མགོན་པོའི་སྤྲུལ་པ་ཡིན་པ་གསལ་པོ་རེད། བྱས་ཙང་བོད་ཡིག་སྦྱངས་བསྡད་པ་ད་ག་རང་གིས་བླ་མ་རྙེད་ཚར་རེད་ལྟ་བུ། བླ་མའི་ཕྱག་དབང་གིས་ཕན་གྱི་མ་རེད། སྒྲུབ་སྔགས་ཀྱིས་ཕན་གྱི་མ་རེད། བླ་མ་ལ་འཐམ་ནས་ཕན་གྱི་མ་རེད། འོ་ཏོ། བྱས་ཙང་བླ་མ་རྙེད་འདོད་ཡོད་ན་བོད་ཡིག་སྦྱང་། བོད་ཡིག་སྦྱང་ཟེར་དུས་ཡིན་གཅིག་མིན་གཅིག་སྦྱངས་ནས་ཨུ་ཚུགས་ཀྱིས་མཁས་པ་ཆགས་ཀྱི་མ་རེད། སྤོ་བོ་ལོ་80་90་སླེབས་ནས་ཀ་ཤེས་པ་ཡིན་ནའི་ཨུ་ཚུགས་ཀྱིས་ཀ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 ་ཟེར་ན་སྦྱངས་པ་ཡིན་ན། ག་རེ་བྱས་ནས་སྦྱང་དགོས་ཟེར་ན་ང་བོད་ཡིག་ཤེས་ཡ་ཆེད་དེ་སེམས་ཅན་ཐམས་ཅད་དོན་བྱེད་ཐུབ་འདུག་ཟེར་ནས་སྦྱངས་པ་ཡིན་ན། ཤི་ཁ་ལ་མོ་ལོ་10་ཕྱིན་ནས་ཀ་མ་ཤེས་པ་ཡིན་ནའི་འདི་སྦྱང་རྒྱུ་དེ་ཀ་རང་གིས་འོ་ད་100%་བླ་མ་རྙེད་ཚར་རེད། བླ་མ་ལ་བཀའ་དྲིན་གསབ་དགོས་བསམ་ན། ཕ་མའི་དྲིན་ལན་འཇལ་དགོས་བསམ་ན་བོད་ཡིག་སྦྱང་། བོད་ཡིག་ཡིན་གཅིག་མིན་གཅིག་ཤེས་དགོས་མ་རེད། ནས་སོ་སོའི་ཉི་མ་ལ་སྐར་མ་5་ལས་མེད་ནས་ད་རེས་ནས་ངས་བླ་མའི་བཀའ་སྒྲུབ་ཡས་ཆེད་དུ་ངས་ད་རེས་ནས་ངས་བོད་ཡིག་འདི་ངེས་པར་དུ་སྦྱང་གི་ཡིན་ཟེར་ནས་ཨུ་ཚུགས་རྒྱག་ན། འོ་ད་ད་ནས་ན་ཁྱེད་རང་འདི་ད་ཨ་ནི་ང་རང་ཚོ་སྨོན་ལམ་ཡོད། ཕལ་ཆེར་ང་རའི་བསམ་པ་ང་ཚོ་བྱེད་ཀྱི་རེད་བསམ་གྱི་འདུག་ང་རང་ཚང་མ་ཁྱོན་དེ་དཔེ་བོད་ཡོངས་ནས་མར་པ་སྐམ་ས་ཆེན་པོ་དང་གང་ག་ལ་འཁྱམ་འཁྱམ་ཡག་གི་སྨོན་ལམ་རྒྱག་ཡོད་ད། རྒྱ་ནག་རི་བོ་རྩེ་ལྔ་ཚང་མ་མཇལ་ཡག་གི་སྨོན་ལམ། མཇལ་བའི་སྨོན་ལམ་ཡོད་ད། སྤྲོ་པོ་བྱེད། སེམས་པ་གུ་དོག་པོ་བྱེད་དགོས་མ་རེད། རེད་པཱ་ལགས། ཨ་ནི་པཱ་ལགས་དངོས་གནས་ད་ཁ་སང་སྤྱིར་བཏང་པཱ་ལགས་འདི་ད་གིན་ངས་གོང་དུ་ངོ་སྤྲོད་ནང་ཞུས་པ་ནང་བཞིན་གྱི་ད་ངས་པཱ་ལགས་ལ་ཡ་འདི་བཅར་འདྲི་ཅིག་ལེ་ཚན་ནང་དེ་འདྲས་ཡོད། ཨ་ནི་ང་རང་གི་དམིགས་ཡུལ་གང་ཚང་བར་ཅིག་ཞུས་པ་ཡིན་ལ། ཨ་ནི་ངས་སྔོན་མ་བཅར་འདྲི་འགོ་བཙུགས་དུས་ནས་ངས་སྤྱིར་བཏང་ལྷན་རྒྱས་ཞུས་པ་ཡིན། ངས་པཱ་ལགས་ལ་ཞུས་པ་ཡིན། ང་རང་གི་བཅར་འདྲི་ལེ་ཚན་དེ་འདུག་སེ་འགོ་བཙུགས་དགོས་ཡ་དེ་འདྲ་བོ་ཡིན་པས་ན། གཅིག་ང་རང་ཚོ་གཞོན་སྐྱེས་རེད། སྤྱི་ཚོགས་ནང་ལོགས་ལ་ཡ་གཅིག་བཟང་ཕྱོགས་ཐོག་ནས་ཡ་གཅིག་མི་ཚོ་ལ་ཡ་གོ་རྟོགས་སྤེལ་ཐུབ་ཡ། ཡང་ན་ང་རང་ཚོའི་གི་བོད་པ་ཡ་ངོམ་ཆོག་པའི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ཡིན་པས་ནས་རེད། ཡང་འདི་བཅར་འདྲི་ལམ་ནས་གཅིག་ཉམས་ཞིབ་བྱེད་མཁན་གཞོན་སྐྱེས་རྣམ་པ་རེད། ཡང་དེ་འདྲ་ལ་ཡ་དོ་སྣང་དབྱིངས་ཡོད་མཁན་ཁོང་ཚོ་ལ་ཐུགས་ཕན་དེ་གསོས་ན་བསམ། གང་ལྟར་ཨ་ནི་ད་དེ་འདྲ་གང་ལྟར་དེ་ཚོ་མང་པོ་ཅིག་ལ་དམིགས་བྱས་ངས་བཅར་འདྲི་ཞིག་བྱེད་ཀྱི་ཡོད་འདུག་ཞུས་པ་ནང་བཞིན། ད་པཱ་ལགས་སྤྱིར་བཏང་ང་ཨ་འདྲའི་ནང་ལ་ཡོང་དོན་མེད། ཨ་ནི་ད་ལྟའི་ཆ་ང་རང་ཏོག་ཙམ་ལྷོད་ལྷོད་བསྡད་ཀྱིན། ད་གིན་པཱ་ལགས་གསུངས་པ་ནང་བཞིན་ང་དཔེ་ཆ་ལྟ་བྱས་ཏོག་ཙམ་ལྷོད་ལྷོད་བསྡད་ཀྱིན་གསུངས་པ་ནས་གསུང་གི་འདུག་ད་ཡིན་ན་ངས་ཀྱི་ཕར་གོ་མི་དེ་གི་ཞུ་དུས་པཱ་ལགས་ཀྱིས་ད་ང་མེད་ལབ་ན་བདེ་པོ་བྱུང་མ་སོང་གསུངས་བྱས་པཱ་ལགས་འདུག་སེ་ཕེབས་རེད། ངས་དེ་ཡ་པཱ་ལགས་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ནི་པཱ་ལགས་ཀྱིས་ད་ལྟ་བར་དུ་ཡ་ད་ང་རང་གཞན་པ་དང་ངས་ཚབ་ཁྱེད་བྱེད་ཐུབ་མ་རེད། ང་རང་སྒེར་འགྲོ་ཡིན་མིན་ན་པཱ་ལགས་ཀྱིས་དེ་ཚོ་ལ་ཡ་བལྟས་བྱས་ཅིག་སེམས་པའི་ནང་ལོགས་ལ་ཡ་སྐར་མ་གཅིག་གཉིས་སུ་མ་སོང་ནས་ལས་བདེ་བ་ཤུགས་ཆེན་པོ་རོ་ཅིག་སླེབས་བསྡད་དེ་འདྲ་ཆགས་ཀྱི་འདུག་ཨ་ནི་པཱ་ལགས་ཀྱི་འགོ་ཁྲིད་གཏམ་གླེང་མང་པོ་ཞིག་ལྟ་ཡ་བྱུང་། དེ་ཡིན་དུས་ཙམ་པ་ལ་ཡ་ནི་ང་རང་གི་མི་རབས་འདིའི་ནང་ལོགས་ལ་ཡ་པཱ་ལགས་ཀྱི་འགོ་ཁྲིད་གཏམ་གླེང་ལྟ་ཡ་རག་པ་རེད། བོད་ནང་ལོགས་ཐུབ་བསྟན་ལགས་དང་མི་མང་ལགས་ཁོང་རྣམ་པ་གིས་ཡང་འགོ་ཁྲིད་གཏམ་གླེང་བརྒྱུད་ནས་ང་རང་ཚོའི་བཟང་སྤྱོད་དང་དེ་ཚོ་སྒང་ལ་ཡ་བསླབ་བྱ་གནང་སྟངས་དེ་ཚོའི་ཐོག་ལ་ཡ་བལྟས་དུས་དངོས་གནས་སོ་སོ་དཔེ་ཅིག་ཡིད་སྨོན་སྐྱེ་དུས་ས་སོ་སོ་ཡིན་པའི་གནས་ནས་ཅིག་འོ་འདི་ཀ་རེད་ད་ཀ་ཀློག་ཤིག་ཡང་ན་མེད་ན་ནང་ཆོས་ཐོག་ནས་ཨོ་ཐོག་ལམ་ལྕོག་ལམ་སྒོ་ལམ་འདི་ཐོག་ལམ་ལྕོག་ལམ་སྒོ་ལམ་ཟེར་ལབ་ཅིག་ཚིག་རང་གང་བཤད་བཞག་དུས་ཀླད་པའི་ནང་ལ་མ་འགྲོ་བ་བྱས་དོན་དུ་མགོ་ཡུ་འཁོར་བསྡད་བཟོ་ཆགས་དེ་རེད། ཡིན་ནའི་པཱ་ལགས་དང་ད་ད་ལྟ་ཐུབ་བསྟན་ལགས་དང་མི་མང་ལགས་ཁོ་རང་རྣམ་པ་པཱ་ལགས་ཁྱེད་རྣམ་པ་འགྲོ་ཡིན་པས་ན་ཅིག་བཟང་སྤྱོད་དང་དེ་ཚོ་སྒང་ལ་ཡང་དངོས་གནས་ཅིག་དགོད་བྲོ་རང་གི་ཐོག་ནས་གཞོན་སྐྱེས་རྣམ་པ་ལ་ཡང་གོ་རྟོགས་སྤེལ་ཡ་དེ་དངོས་གནས་དམིགས་བསལ་ཞེ་པོ་ཅིག་མཐོང་སོང་། དེ་ཚོར་ཡང་ང་རང་རང་གིས་ཅིག་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་པཱ་ལགས་ཡང་མ་འོངས་པར་དུས་ཚོད་བྱུང་བ་ཡིན་ན་གང་མང་མང་ཅིག་མི་མང་ལ་ཡང་སྡིངས་ཆའི་སྒང་ལ་ཕེབས་བྱས་མི་མང་དང་ཐུགས་སྤྲོ་པོ་བཟོ་ཐུབ་ཡ་ལ་ཡ་རེ་བ་ཞུ་གི་ཡོད། པཱ་ལགས་དེའི་རིང་ལ་ཡ་ད་པཱ་ལགས་སྐུ་གཟུགས་གསལ་ཐང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་གྲངས་མེད་ཡོད་ཞུ་ཡ་ཡིན། པཱ་ལགས་ཐུགས་རྗེ་ཆེ། ཁྱེད་རང་གི་ཚར་བ་དང་ངའི་ཇ་དེ་ཏག་ཏག་རྫོགས་རྟེན་འབྲེལ་འདི་ལྟར་ཡ། ནུས་པ་ལ་ཐུགས་རྗེ་ཆེ་པཱ་ལགས། འོ་ལགས་ཐུགས་རྗེ་ཆེ། ལགས།